The first person, welcome. ངས་ཨིན་ཝའིཊ་བྱེད་དགོས་བསམ་ན་རོ། ཨིན་ཝའིཊ་བྱེད་ཐུབ་མཁན་དེ་ཚོ་གིས་ཀོ་མེན་ཊི་བྱེད་ཐུབ་ཀྱི་མི་འདུག་ལབ་ནས་སེམས་ཁྲལ་ར་ཞིག་འདུག་རོ། ཨ་ནི་ཁྱེད་རང་ཚོ་གིས་ཤེར་བྱེད་ཀྱི་བྱེད་རོགས་བྱེད་ཨ། ཆུ་ཀིས་ལའིབ་ལབ་ནས་རོ། ད་དེ་ཡིན་རྒྱུ་དེ་ད་ངས་ག་ལབ་དགོས་རེད། ཛ་དྲག་ཅོག་ཅིག་སྒང་ལ་ཡང་བསྐྱར་ཡིན་རོ། ད་ག་རང་ཞིག་ང་རང་ཚོ་གི་བོད་མི་རིགས་ཀྱི་འཐབ་རྩོད་དེ་ཛ་དྲག་ཡིན་ད་ཡིན་རེད་བ། ནི་ཡང་ད་ངས་ཁ་སང་སྔོན་མ་དང་པོ་ནས་ལབ་པ་ནང་བཞིན་རེད། ང་ཚོ་འདི་མི་གཅིག་གཉིས་ཀྱི་སྐད་ཆ་མ་རེད་ལབ་ནས། སྐུ་མཁྱེན་ཁྱེད་རང་ཚོ་ཤེར་གནང་རོགས་གནང་། མི་གཅིག་གཉིས་ཀྱི་སྐད་ཆ་མ་རེད། འདི་མང་པོ་ཅིག་གི་ཡོངས་གྲགས་ཀྱི་སྐད་ཆ་རེད་ལབ་དུས་སྒང་ལ་ཁྱེད་རང་ཚོ་གིས་ཨ་ནི་ཆུ་ཀི་ཆུ་ཀི་ལབ་ནས་ཆུ་ཀི་པད་ཁོ་རང་ཊར་གེ་ཊི་རེད་མ་བཟོ་རོགས་གྱིས། ཆུ་ཀི་ཆུ་ཀི་ལབ་ནས་པད་ཆུ་ཀི་ཧི་རོ་ནང་བཞིན་མ་བཟོ་རོགས་གྱིས་ལབ་ཡིན། ག་རེ་བྱས་ལབ་ན་དེ་འདྲས་རང་རྐྱེན་གྱིས་ཨ་ནི་ང་རང་ཚོ་གི་མི་ག་ལབ་དགོས་རེད། སྐད་ཆ་བཤད་མཁན་དེ་ལ་བཤད་མ་བཅུག་ཡ་བཟོ་ཡ་དང་གཅིག་བྱས་ར། བཤད་མཁན་དེ་ལ་བཤད་སོང་ལབ་ནས་པད་ཧ་ལས་ལས་བྱས་ནས་ཨ་ནི་ཕ་རྐུབ་བཀྱག་སྒང་ལ་དང་སྡིངས་ཆ་སྒང་ལ་བཞག་ནས་ཨ་ནི་ཡ་ད་མཁའ་འགྲོ་རེད་ལབ་ཡ་འདྲ་བོ་དེ་འདྲས་བཟོ་ཡ་དེ་འདྲས་མི་འདུག་དེ་འདྲས་མ་བྱེད་རོགས་གྱིས་ལབ་ནས། ལྷ་དང་ལྷ་མཁའ་འགྲོ་རེད་ལབ་ཡ་འདྲ་བོ་དེ་འདྲས་མ་བྱེད་རོགས་གྱིས་ལབ་ནས། དེ་རྐྱེན་གྱིས། I'm sorry. ངས་ད་ལྟ་དེ་གཅིག་བྱེད་དེ་ཡོད། དེ་རྐྱེན་གྱིས་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་གས་ཨ་ནི་ག་རེ་ཡོང་གི་འདུག་ལབ་ན། སླེབས་དགོས་ས་ལ་མ་སླེབས་ཀྱི་ཨ། ཨ་ནི་མོ་གོ་བྱང་བ་བྱུང་ངེས་ལ་རྐྱང་རྐྱང་རྙོག་དྲ་བཤད་བསྡད་ཀྱི་ཨ། ད་ང་ཚོ་ད་ཁ་ཚིག་ཁྱེད་རང་ཚོ་གི་གཟིགས་ཡིན་ས་རེད། གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་ཚང་མ་ཨ་ནི་སྐད་ཆ་གང་ག་མི་འདུག་ཡིན་ཤག་ཤག་འདྲ་བོ་ད་ཨ་ནི་ཆོས་མི་དགོས་ད་ཨེ་འདྲས་མང་པོ་ཅིག་ལ་ཨ་ནི་འཁྲུག་པ་བརྒྱབ་བསྡད་ཀྱི་འདུག་བ། དེ་དཔེ་བློ་ཕམ་པོ་རེད་དྲན་གྱི་འདུག་ངས་ཀྱི་རོ། ཨ་ནི་ད་ངས་དེ་ཁ་ཤས་ཅིག་ལ་དེ་ཨིན་ཝའིཊ་བྱེད་ཀྱི་ཡོད་རོ། ཨ་ནི་ད་མ་གཅིག་རང་གཅིག་རེད་ཤག་མི་གསུམ་ནི་གསུམ་རང་ལྷག་བསྡད་ཤག་ཨ་ནི་ཁྱེད་རྣམ་པ་གིས་གང་ཐུབ་ཐུབ་ཡར་མར་བཏང་རོགས་བྱེད་ཨ་ལབ་ནས་ངས་འབོད་སྐུལ་འདི་ཞུ་གི་ཡོད། ཨ་ནི་ད་ལྟ་ང་ཚོ་གི་སྤྱི་ཚོགས་ཀྱི་གནས་ཚུལ་འདི་ག་བ་ལ་སླེབས་ཀྱི་འདུག་ལབ་ན་རོ། ད་ང་ཚོ་བོད་མི་རིགས། ད་ང་ཚོ་ག་ལབ་དགོས་རེད། སྐུ་མཁྱེན་ཤེར་བྱེད་རོགས་བྱེད་ད། I need more people to watch this. ཨ་ནི་ག་ཅི་ལབ་ན་ང་ཁྱབ་ཆེན་པོ་ལ་ཁྱབ་ཐུབ་ཀྱི་མི་འདུག་རྒྱུ་མཚན་ག་རེ་ལབ་ན་ད་ཁ་སང་སྔོན་མ་ནས་ངས་གཅིག་བཤད་བསྡད་རེད་བ། ཁ་ཤས་ཅིག་ལ་ཕོག་ཤག་ཁག་མི་འདུག་ག་རེ་བྱས་ནས་ལབ་ན། ཨ་ནི་ཁོ་རང་ཚོ་གི་སེམས་པ་ལ་ད་ངས་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་ཀྱི་འདུག་བསམ་གྱི་ཡོད་ས་རེད། ངས་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་པའི་སྐད་ཆ་མེད། རེད་བ། ངས་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་པའི་སྐད་ཆ་མེད། ད་ངས་ཡོངས་གྲགས་ཀྱི་སྐད་ཆ་བཤད་དུས། ངས་བོད་པ་མང་པོ་ཅིག་གི་སྐད་དེ་ཨ་ནི་ངེད་ཀྱི་ཁ་ནས་མར་ཐོན་གྱི་ཡོད་རེད་མ་གཏོགས། ཨེ་འདྲ་མ་རེད། ད་དེ་ངས་མི་གཅིག་གིས་ལབ་ནས་ཨ་ནི་མི་གཅིག་ལ་མི་རེ་རེ་གཉིས་གཉིས་ལ་མཛུབ་གུ་བཙུགས་ཡ་དེ་འདྲ་གི་སྐད་ཆ་མ་རེད་ཟེར་བ། འདི་ང་ཚོ་བོད་པ་མང་པོ་ཅིག་collective thoughts, collective emotions རེད་བ། Collective experiences དེ་ཚོ་ཡར་བསྡོམས་ནས་ཨ་ནི་ངས་ཀྱི་མར་ཅིག་བཤད་བཞག་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་འགའ་ཤས་ཅིག་ལ་ཕོག་པ་ཡིན་ན་དགོངས་དག་ད་ཁྱེད་རང་ཚོ་ཚང་མས་ཀྱི་ང་ལ་proof, proof, proof, proof ལབ་ཀྱི་ཡོད་དུས་སྒང་ལ་ཨ་ནི་ངས་ཀྱི་ཚེས་དང་ག་རེ་ཟ། ཚེས་དང་ཟླ་བ་དང་ཨ་ནི་ལོ་དང་ཨ་ནི་མིང་དང་བཀར་དགོས་ཁེལ་གྱི་འདུག་ཨ། དེ་བཀར་མི་དགོས་ཡ་ཅིག་གི་ཡོངས་གྲགས་སྒང་ལ་བསམ་བློ་བཏང་ཐུབ་ཡ་གི་བསམ་བློ་ཅིག་དང་ཨ་ནི་དེ་འདྲའི་སྒང་ལ་བསམ་ཤེས་བྱེད་ཐུབ་ཡ་གི་བློ་ཁོག་དེ་ང་ཚོ་སྤྱི་ཚོགས་ནང་ལ་མི་འདུག་ཨ། འདི་རྐྱེན་གྱིས་ཨ་ནི་དེ་འདྲའི་སྒང་ལ་ཐུག་གི་ཡོད་རེད་ལབ་ནས་རེད་བ། ཨ་ནི་proof, proof, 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 proof མང་པོ་ལབ་དུས་སྒང་ལ་ཨ་ནི་ཉ་ཉ་ལ་ཐོན་གྱི་ཡོད་རེད། ཨ་ནི་ངས་ཀྱི་ཨ་ད་ལབ་ཡ་དེ་ཡོངས་གྲགས་ཁྱབ་ཆེན་པོ་ཅིག་གི་སྒང་ལ་ཡིན་དུས་སྒང་ལ་འདི་ལ་མཐའ་ཡོད་མ་རེད། ག་རེ་བྱས་ནས་ལབ་ན་འདི་ངའི་མི་གཅིག་པོ་གི་སྐད་ཆ་མ་རེད་བ། ངའི་མི་གཅིག་གི་སྐད་ཆ་མ་རེད། ཨ་ནི་འདི་བདེན་པ་རེད། བདེན་པ་རེད། འདི་སྒང་ལ་ངའི་མི་གཅིག་གི་སྐད་ཆ་མེད་དུས་སྒང་ལ་འདི་ལ་རྫོགས་ཡ་ཡོད་མ་རེད། ད་འདི་མཐུན་འགྲོ་གི་ཡོད་རེད། ད་དྲང་བདེན་སྒང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་དུས་སྒང་ལ་དེ་བདེན་པ་རེད། དེ་བདེན་པ་རེད། ཁྱོད་རང་ཁ་ནས་ལབ་རྒྱུ་གང་ག་ངོས་ལེན་ཡོད་ལབ་མཁན་རྐྱང་རྐྱང་རེད་འདུག་མ་གཏོགས། བདེན་པ་མ་རེད། ངོས་ལེན་མེད་ལབ་མཁན་དེ་འདྲའི་དཀོན་པོ་རེད་འདུག་དྲན། རེད་བ། ཨ་ནི་ཁ་སང་ནས་ཁ་རྒྱག་པ་བཤད་དེ་ངས་ཁ་ཤས་བྱས། ད་དེ་རིང་ཁ་སང་ང་ལ་སྐྱོན་འཛུགས་ཞེ་དྲག་བྱས་ཐུབ་ཀྱི་མི་འདུག་བ། དེ་རྒྱུ་མཚན་དེ་ག་རེ་རེད་ལབ་ན་དེ་སྐད་ཆ་དེ་དྲང་བདེན་རེད་ད། འདི་ཡིན་ཙང་ཁྱེད་རང་ཚོ་གི་ཐུགས་སེམས་བཞེས་རོགས་གྱིས་ལབ་ངས་འདི་ལབ། ངས་ཀྱི་ད་ཁ་ཚིག་ང་ཚོ་གྲོས་ཚོགས་ནང་ལ་ལབ་ཀྱི་མེད་འགྲོ། ལབ་ཀྱི་མེད་འགྲོ། ང་ཚོ་གི་སྐད་ཆ་དེ་སྟོན་གྱི་མེད་འགྲོ། ང་ཚོས་ལབ་ཀྱི་ཡོད་ད། ངའི་སྐད་ཆ་ལབ་ཀྱི་མེད། ང་ཚོའི་སྐད་ཆ་དེ་སྟོན་གྱི་མེད་འགྲོ། སྟོན་གྱི་མེད་འགྲོ་བསམ་ནས་སྒུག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 ་བསྡད་དུས་ག་ལ། ཨ་ནི་དང་པོ་ཁོ་རང་ཚོ་གི་ང་ལ་བརྙས་བཙལ་སོང་བ། དེ་གྲོས་ཚོགས་ནང་ལ་ཡོད་མཁན། སྡིངས་ཆ་སྒང་ལ་ཡོད་མཁན། ཁོ་རང་ཚོ་ལ་ཐོབ་ཐང་ཡོད་ནི་རྐུབ་བཀྱག་སྒང་ལ་མི་མང་གི་བཞག་མཁན་བཞག་ས། དེ་ཚོ་གི་ཁོ་རང་ཚོ་གི་ཨ་ནི་མཇིང་པ། ངའི་མཇིང་པ་གི་གླིང་རྩེ་འདི་ལ་གཟིམ་ནས་ཨེ་འདྲ་དཀྲུག་དཀྲུག་བཏང་སོང་ཨ། དཀྲུག་དཀྲུག་བཏང་དུས་སྒང་ལ། ཁྱེད་རང་ཚོ་སུ་དང་སུ་མོ་ཡིན་ནའི་ཁྱེད་རང་ཚོ་ལས་ང་ཚོ་གི་གཅིག་ལབ་དུས་སྒང་ལ་ག་ཚོད་ཕོག་གི་འདུག་ཨ། གྲོས་ཚོགས་ནང་ལྟ་ཡ་འདུག་ཨ། ལྟད་མོ། ཁྱེད་རང་ཚོ་ལ་མཇིང་པ་ལ་གཟིམ་ནས་གླིང་རྩེ་འདི་ལ་གཟིམ་ནས་གཅིག་དཀྲུག་དཀྲུག་བཏང་དུས་སྒང་ལ་ཁྱེད་རང་ཚོ་ཡིན་ནའི་འཁྲུག་འཁྲུག་ཐེབས་ཀྱི་འདུག་ཨ། དེ་ནང་བཞིན་ང་རང་ཚོ་ཡིན་ནའི་ང་ཚོ་གི་སྐད་ཆ་འདི་ལ་གཟིམ་ནས་མཇིང་པ་གི་གླིང་རྩེ་འདི་ལ་གཟིམ་ནས་དཀྲུག་དཀྲུག་བཏང་ན་འདི་ལ་ལན་འདེབས་མེད་པ་ང་ཚོ་བཞག་གི་མེད། ངས་ལབ་ཡིན་པ་ཁ་ཚིག་འདི་འདྲ་བོ་རེད། རེད་བ། དེ་འདྲའི་བྱས་ནས་ད་ཁ་ཚིག་གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་བུ་མོ་དེ་གིས་ཨ་ནི་མོ་རང་གཙང་མ་བཟོས་དང་མ་བཟོས། ཨ་ཅརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོ་ག་ཡོང་དུས་སྒང་ལ་དེ་སྐད་ཆ་དེ་ག་རེ་རེད། ཁྱེད་རང་ཚོ་གིས་གཟིགས་ཀྱི་འདུག་བས། གྲོས་ཚོགས་དང་པོ་འགོ་བཙུགས་དུས་སྒང་ལ་སྐད་ཆ་གང་ཚ་བོད་ལ་ཡོད་མཁན་བོད་མི་མང་ལ་ཤ་ཚ། ངས་ལབ་སོང་བ། བོད་ཀྱི་བོད་མི་མང་དེ་ཚོ་གང་ག་ཀན་ཌི་རེད། ཁོ་ཚོ་ཀན་ཌི་འདི་བཏོན་ནས་ཨ་ནི་དཔེ་སྐད་ཆ་སྙན་པོ་འདྲ་ཆགས་པོ་ཡག་པོ་དེ་འདྲས་བཤད་ནས་ཨ་ནི་ཁོ་ཚོ་དེ་བེད་སྤྱོད་བཏང་གི་འདུག་ལབ་ནས་ངས་ལབ་སོང་བ། དེ་ནང་བཞིན་ད་བོད་ཀྱི་སྐད་ཆ་སླེབས་དུས་སྒང་ལ་ང་ཚོ་སུ་དང་སུ་མོ་གོ་ཡིན་ནའི་ར། རྐང་པ་ད་ག་ལབ་དགོས་རེད། རྒྱ་གར་སྐད་ལ་མ་སོང་ན་གུ་ཌ་ན་ཊེག་དེ་ག་ལབ་ཀྱི་འདུག་བ། དེ་བདེན་པ་རེད་བ། ང་ཚོ་བོད་ཀྱི་བོད་དོན་སྐོར་གྱི་འཐབ་རྩོད་དེ་བདེན་པ་རེད་བ། བདེན་པའི་གནས་ཚུལ་ཡིན་དུས་སྒང་ལ་སུ་དང་སུ་མོ་གོ་ཡིན་ན་པུས་མོ་བཙུགས་འཁེལ་གྱི་རེད་བ། དེ་ཡིན་དུས་སྒང་ལ་ཨ་ནི་ཚང་མ་གི་སྐད་ཆ་དེ་ཉན། ད་ལོ་ཡག་པོ་ཆགས་ཀྱི་ཡོད་ས་རེད། གྲོས་ཚོགས་ནང་གི་སྐད་ཆ་ཡག་པོ་ཆགས་ཀྱི་ཡོད་ས་རེད་ལབ་དུས་སྒང་ལ་ཁྱོད་ལ་གོ་ན་ཡ་ལབ་མཁན་ནང་བཞིན་ཐུབ་ཚོད་བཏང་ཡོང་གི་འདུག་བ། གྲོས་ཚོགས་ནང་ལོགས་ལ་དང་པོ་ཉི་མ་དང་པོ་ནས་རེད་ད། ཉི་མ་དང་པོ་ཆུ་ཚོད་9་དང་ཕྱེད་ཀ་ནས་ཡར་བལྟས་པ་ཡིན་ན། ངའི་གླིང་རྩེ་འདི་ལ་གཟིམ་ནས་དཀྲུག་དཀྲུག་བཏང་སོང་ཨ། སྨོན་ལམ་མཐར་ཕྱིན་ལབ་མཁན་རེད། མཐར་ཕྱིན་སྨོན་ལམ་རེད། འོ་དེ་གི་ག་རེ་ཟ། རྡ་རམ་ས་ལ་ལ་ཡོད་འདུག་ཨ་ནི་ག་རེ་ཟ། རྡ་རམ་ས་ལ་ལ་ཡོང་ནས། Sorry། དེ་འདྲའི་མི་ལྐུགས་པ་ཞིག་འདུག་དེ་མི་དེ། Oh my God། རྡ་རམ་ས་ལ་ལ། རྡ་རམ་ས་ལ་ལ་ཡོང་ནས་ཨ་ནི་རང་ཤི་རྒྱག་གི་ཡིན་ལབ་ཀྱི་འདུག་སྐད་ཆ་འདི་འདྲས་བཤད་ཀྱི་འདུག་ལབ་ནས་ང་ཚོ་རྫི་རྫི་བཀུག་སོང་བ། དེ་ནས་ཕྱིན་ནས་གཅིག་གི་རྒྱབ་ལྗོངས་ལ་གཅིག་ལངས། གཅིག་གི་ཁོ་རང་ཚོ་གི་ངའི་སྐད་ཆ་དེ་གང་ག་སྲན་མ་འཕྱར་བ་ནང་བཞིན་འཕྱར་ནས་ར། ཚིག་རེ་རེ་གཉིས་གཉིས་ཕར་ཚད་ཚུར་ཚད་ནས་ཟིན་ནས་ཨ་ནི་ཡར་ལངས་ཀྱི་འདུག་ཨ། རྡབ་རྡབ་བཏང་གི་འདུག་ཨ། དཀྲུག་དཀྲུག་བཏང་གི་འདུག་ཨ། སྤྱི་ཚོགས་ནང་ལོགས་ལ། ཨ་ནི་ཕྱོགས་གཅིག་ནས་འདི་གི་རྣམ་པ་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན། ད་ང་ཚོས་ཀྱང་ད་སྐྱེ་དམན་བུ་མོ་ལ་བཙན་གཡེམ་བྱུང་སོང་ལབ་ཡ་དེ་ལ། རྫུན་མ་རེད་ལབ་ཡ་གི་ཐབས་ཤེས་དང་གཅིག་ག་རེ་བྱས་ལབ་ན། བླ་མ་གྲྭ་པ་དེ་གཙང་མ་གཙང་རྐྱང་ཕར་མ་ལབ་པ་བྱས། བླ་མ་གྲྭ་པ་དེ་ཨ་ནི་དཔེ་ཡག་པོ་ཡིན་དང་ཡག་པོ་མེད། ང་ཚོ་ལ་ལབ་དགོས་མ་རེད། འདི་དེ་ཚོ་གང་ག་ལ་ཁོང་ཚོ་སྐད་ཆ་བཤད་སོང་ཨ། བཤད་དང་མ་བཤད་བཤད་ནི་ད་མཇུག་བསྡུ་དུས་ག་འདྲས་བསྡུས་སོང་། མཇུག་བསྡུ་དུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གཙང་མ་བཟོས་སོང་ཨ། ཁྱེད་རང་ཚོས་གཟིགས་ཀྱི་འདུག་བས། དང་པོ་འགོ་བཙུགས་དུས་སྒང་ལ་ཁོ་རང་ཚོས་ཀྱིས་ག་རེ་བྱས་སོང་ལབ་ན། Let me do this one second. ཁྱེད་རང་ཚོ་སྐར་མ་གཅིག་བཞུགས་ཨ། དང་པོ་འགོ་བཙུགས་དུས་སྒང་ལ་ཁོ་རང་ཚོ་གི་སྐད་ཆ་འདི་གླེང་། ངའི་སྐད་ཆ་འགོ་ཚུགས་འདུག་བས་ཁྱེད་རང་ཚོ། དང་པོ་འགོ་བཙུགས་དུས་སྒང་ལ་ཁོ་རང་ཚོ་གིས་ངའི་སྐད་ཆ་འདི་གླེང་པ་མ་ཟད་སྲན་མ་ནང་བཞིན་བགོ་བཤའ་རྒྱག་ནས། ངས་འདི་ལབ་དགོས། ཁྱོད་རང་འདི་ལབ་ཨ། ངས་འདི་ལབ་དགོས། དེ་ལ་ཐུགས་ཐུགས་བྱེད་དགོས་ཨ་ལབ་འདྲ་བོ་ཅིག་ཚང་མ་གིས་ཐུགས་ཐུགས་ཐུགས་བྱས་ནས་འགོ་བཙུགས་སོང་ཨ། གྲོས་ཚོགས་མཉམ་དུ་བོད་མི་རིགས་ལ་ཤ་ཚ་ཡོད་པའི་གི་སྐད་ཆ་བཤད་ནས་ཡར་འགོ་བཙུགས་སོང་ཨ། གཞུག་དེ་ག་འདྲ་སྐྱེས་སོང་། སོ་སོ་གཙང་མ་ཡག་ཐག་ཆོད་བཟོས། འདི་དང་མཉམ་དུ་ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་ཡང་གཙང་མ་བཟོས་བྱས་ནས་འགྲོ་སོང་ཨ། ད་ངེད་ཀྱི་ལབ་ཡ་དེ་ག་རེ་ལབ་དགོས་རེད་ལབ་ན་རོ་ཨ། ངེད་ཀྱི་ལབ་ཡ་དེ་ང་ཚོ་ག་ལབ་དགོས་རེད། བོད་མི་མང་ལྐུགས་པ་ཆགས་བཞག་ལབ་དུས་སྒང་ལ་ངེད་ཀྱི་ལྐུགས་པ་རེད་ལབ་ཀྱི་ཡོད་མ་རེད། ད་ཁྱེད་རང་ཚོ་ལ། ངས་ཁྱེད་རང་ཚོ་ལ་ལྐུགས་པ་རེད་ལབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་ལ་ཁག་མི་འདུག་ང་ཚོ་ཚང་མ་ལ་ཁག་མི་འདུག་འདི་རྐྱེན་འདི་ག་རེ་རེད་འདུག་ལབ་ན་རོ་ཨ། ངས་ཁ་ཚིག་ལབ་ཀྱི་འདུག་བ། ཁོས་ལབ་ནས་རྐྱེན། རྐྱེན་འདི་ག་རེ་རེད་འདུག་ལབ་ན། རྐྱེན་འདི་ ང་ཚོ་ལ་རྐང་བཙུགས་ནས་ལྐུགས་པ་བཟོས་བཞག་རྒྱུ་རེད་བ། ཁ་སྤྱང་པོ་ཁ་བདེ་བོ་མི་གི་དཔོན་པོ་ཡིན། ལག་བདེ་བོ་མི་གི་གཡོག་པོ་ཡིན་ལབ་ཀྱི་འདུག་བ། འོ་དེ་ཚོ་ཁ་སྤྱང་པོ་དེ་ཚོ་མི་དཔོན་པོ་དོན་དེ་ངས་དེ་ཚོ་བཤད་ཐུབ་ཀྱི་ཡོད་བསམ་ནས་བཤད་ནས་འགྲོ་དེ་ངས་དེ་ཚོ་ཁོ་རང་ཚོ་གི་མ་ནེམ་བཞག་རྒྱུ་རེད་འདུག་བ། ད་འདི་དེ་ག་བ་ལ་སླེབས་ཀྱི་འདུག་ལབ་དུས་སྒང་ལ། ད་ལྟ་ད་དཔེར་ན་ཆ་བཞག་ན། ཁ་སང་གྲོས་ཚོགས་ནང་ལོགས་ལ་འདི་ག་ས་གྲོས་ཚོགས་འགྲོ་བསྡད་དུས་སྒང་ལ་བ་ལ་ཀ་མེན་སྤྲད་མཁན་འགའ་ཤས་ཤིག་འདུག་འགའ་ཤས་ཀྱིས་ལྷ་རྒྱ་རི་རྒྱལ་ལོ་ལབ་ཀྱི་འདུག་འགའ་ཤས་ཀྱིས་སྤེན་པ་ཚེ་རིང་རྒྱལ་ལོ་ལབ་ཀྱི་འདུག་དཔེ་ནོར་བ་རེད་ད་ལབ་ཡིན་ངས། ངས་ཁ་གཉིས་ཀ་ལ་ལབ་ཡིན། ད་ཁྱོད་རང་ཚོ་ཁ་གཉིས་ཡོད་པའི་སྐད་ཆ་བཤད་ཀྱི་འདུག་ར། ཡོད་པ་ཡིན་ན་ཁྱོད་རང་ཚོ་ཁ་གཉིས་ཀ་ལ་ལབ་ཡིན། ད་མདང་དགོང་ཁ་སང་གཅིག་གིས་ང་ལ་ག་རེ་ལབ་ཀྱི་འདུག་ཆུ་ཁྱི། You are hero ལབ་ཀྱི་འདུག I'm not. Please don't make me a target. ང་ལ་ཊར་གེཊ་མ་བཟོ་རོགས་གྱིས། ང་ཚོ་ཚང་མ་སོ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 ་གི་ལས་འགན་ལས་བསྡད་ཡོད་རེད། ལས་འགན་ལས་བཅུག་རོགས་གྱིས། ཁྱེད་རང་ཚོ་གི་ཡང་མིན་ན་ཧི་རོ་བཟོ་གི་འདུག་ཡང་མིན་ན་ཝི་ལན་བཟོ་གི་འདུག་ངས་ད་ལྟ་ཁྱེད་རང་ཚོ་ལ་དེ་དྲ་རྒྱ་ནང་ལོགས་ལབ་ཀྱི་ཡོད། བསྟན་འཛིན་ཡེ་ཤེས་is not a villain. ལུང་རྟོགས is not a villain. ལུང་རྟོགས, are you hearing that? བསྟན་འཛིན་ལགས is not a villain. ད་ག་རེ། ཐོགས་མེད་ལགས is not a villain. ལྷག་བསམ་is not a villain. ཚང་མ་ལོག་གི་སྤྱི་ཚོགས་ལ་སྙིང་རྗེ་ཡོད་ཙང་ལབ་ཀྱི་ཡོད་ས་རེད། རེད་བ། ལབ་ཀྱི་ཡོད་ས་རེད་ད། ཡིན་ན་ཡང་ད་ཁོང་ཚོ་ལ་ར། ཁོ་རང་ཚོ་གི་སོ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 ་ལ་ཕོ་ལོ་ཝར་སི་ཡོད་རེད། སོ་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 ལ་ཕོ་ལོ་ཝར་སི་ཡོད་དུས་སྒང་ལ། ད་སོ་སོ་གི་དགའ་ས་དེ་ལ་དགའ་དང་མ་དགའ་དགའ་ནས་ཡ་གཅིག་བཀྱག་བཞག་གི་རེད་རོ། ཨ་ནི་མ་དགའ་མཁན་དེ་ཚོ་གི་སྡུག་དང་མ་སྡུག་སྡུག་ནས་སྡུག་རིགས་ངན་ཚད་འདི་འདྲས་ཅིག་ལབ་ནས་ཊར་གེཊ་བཟོས་བཞག་གི་རེད་རོ། དེ་གི་ཕྱིན་ནས་སྲོག་ལ་ཉེན་ཁ་འདུག་ཐུག་གི་ཡོད་རེད་ད། སོ། ང་ཚོ་སུ་གི་སྲོག་ལ་འགྲོ་བ་ཡིན་ནའི་ང་ཚོ་བོད་པ་ཤོར་གི་ཡོད་རེད་ད། ང་ཚོ་བོད་པ་གི་སྲོག་ལ་ཉེན་ཁ་ཐེབས་ཀྱི་ཡོད་རེད། ང་ཚོ་འདི་བསམ་གྱི་ཡོད་མ་རེད། ལྷག་བསམ་གྱི་སྲོག་ལ་ཉེན་ཁ་འདུག་ད། བསྟན་འཛིན་ཡེ་ཤེས་ཀྱི་སྲོག་ལ་ཉེན་ཁ་འདུག་ད། ལུང་རྟོགས་ཀྱི་སྲོག་ལ་ཉེན་ཁ་འདུག་ད། ཐོགས་མེད་ལགས་ཀྱི་སྲོག་ལ་ཉེན་ཁ་འདུག་ལབ་ནི་ལབ་ཡ་ཡོད་མ་རེད་ད། ག་ཅི་ན་ང་ཚོ་བོད་མི་རིགས་གཅིག་གི་སྲོག་ལ་ཉེན་ཁ་ཡོད་དུས་སྒང་ལ་དེ་ང་ཚོ་ཚང་མ་ལ་དཀའ་ངལ་རེད། དེ་བི་ནི་ག་རེ་བྱས་ནི་ལབ་ན། དེ་འདྲའི་སྤྱི་ཚོགས་ནང་གི་སྐད་ཆ་དེ་ཡར་བཤད་ཡིན་ཙང་ཁོ་རང་ཚོ་གི་སྲོག་ལ་ཉེན་ཁ་ཐུག་སོང་ན་དེ་ང་ཚོ་ཕམ་པ་རེད་མ་གཏོགས་ང་ཚོ་མཁས་པ་མ་རེད་ད་ལབ་ནས་ངས་འདི་ཞུ་ཡ་ཡིན། རེད་བ། དེ་ནང་བཞིན་ངས་ལབ་ཀྱི་ཡོད། ང་ཚོའི་སྤྱི་ཚོགས་འདི་རེད་བ། ཆུང་ཆུང་ཅིག་ལ་ཡིན་པ་ལ་རེད་བ། ངས་སྙན་གྲགས་ལ་དགའ་བོ་ཞེ་པོ་འདུག་བ། མིང་སྐད་གྲགས་ལབ་ཀྱི་འདུག་བ། སྔོན་མ་ང་གོ་མྱོང་ཡོད། བོད་ནས་སླེབས་མཁན་དེ་ཚོ་ཚང་མ་རེད་བ། སྐད་གྲགས་ཀྱི་ཆེན་པོ་སྐད་གྲགས་ཀྱི་ཆེན་པོ་ལབ་ནས་དཔེ་ལབ་ཡ་ཡོད་རེད། ཅི་ཅི་མོ་མོ་ཅིག་བྲིས་ངེས། ང་ཚོ་ཨ་རི་ལ་སླེབས་དུས་སྒང་ལ་ར་ལོ་མང་པོ་གི་རྗེས་ལ་ང་གི་ཨ་འདྲས་བོད་ལ་འཐབ་རྩོད་བྱེད་མཁན་རྒྱ་མི་དབྱིན་ཇི་དེ་འདྲ་ཁ་ཤས་མཐོང་སོང་། ཁོང་ཚོ་གིས་ང་ལ་ག་རེ་ལབ་ཀྱི་འདུག་ལབ་ན། ག་རེ་ཁྱོད་རང་ཚོ་བོད་པ་ནང་ལོགས་ལ་གཅིག་གཅིག་གཅིག་གཞས་བཏང་མཁན་སྐད་གྲགས་ཆེན་པོ་རེད། གཉིས་གཉིས་གཉིས་དེབ་བྲིས་མཁན་སྐད་གྲགས་ཆེན་པོ་རེད། གསུམ་གསུམ་གསུམ་བོད་འཐབ་རྩོད་བྱེད་མཁན་སྐད་གྲགས་ཆེན་པོ་རེད། གཅིག་གཅིག་གཅིག་རིན་པོ་ཆེ་སྐད་གྲགས་ཆེན་པོ་རེད། ཁྱེད་རང་ཚོ་ལ་སྐད་གྲགས་ཆེན་པོ་ཞེ་པོ་འདུག་ཨ་ལབ་ནི། ད་འདི་ག་རེ་ལབ་དགོས་རེད་ལབ་ན་རོ། ཨན་ཌར་ལའིན་ལབ་ཀྱི་འདུག་བ། ཨན་ཌར་ལའིན་མེ་སེ་ཇི་འདི་ག་རེ་ལབ་དགོས་ལབ་ན། ཁྱོད་ཚོ་བོད་མི་རིགས་ལ་རོ། མི་100ཡོད་ན་མི་100གང་ག་སྐད་གྲགས་རེད་འདུག་ཨ་ལབ། འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཀམ་པི་ཊི་ཤན་མང་པོ་ཞེ་པོ་ཅིག་ཡོད་རེད། ཀམ་པི་ཊི་ཤན། We don't need that. ད་ང་ཚོ་མི་ཨ་ད་ཕྱི་རྒྱལ་ལ་ཡོད་མཁན་ཁ་ཤས་ཅིག་གིས་ཁོ་རང་ཚོ་གི་དེ་ཉམས་མྱོང་བྱས་ཡོད་ས་རེད། ཕྱི་རྒྱལ་ལ་སློབ་གྲྭ་ལ་སྤུ་གུ་དེ་ཚོ་བཏང་བ་ཡིན་ན་སྤུ་གུ་དེ་ཚོ་བར་ལ་དབྱེ་བ་བཅད་གི་མ་རེད། གཅིག་དཔེ་འཇོན་པོ་མཁས་པོ་རིག་པ་བཟང་པོ་ཡག་པོ་འདྲ་ཡོད་ན་ད་གཅིག་ལྐུགས་པ་འདྲ་བོ་ཡོད་ན་དེ་ཚོ་ལ་དབྱེ་བ་བཅད་གི་མ་རེད། ད་དུང་མཉམ་དུ་བྱེད་རེད། ག་རེ་ཡིན་ནའི་ད་དུང་sharing is caring ལབ་ཡ་འདྲ་བོ་དང་། ཨ་ནི་དེ་ལ་མཉམ་ཞུགས་བྱེད་ཀྱི་རེད། གཅིག་ལ་མར་རྒྱབ་ལ་བཞག་གི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་ཕ་གིའི་རྒྱ་གར་སྡེ་བ་ལ་སློབ་གྲྭ་འདྲ་བོ་ཡོད་པ་ཡིན་ན་སློབ་གྲྭ་ལ་ར་ང་ཚོ་སྤུ་གུ་ཁ་ཤས་འཛིན་གྲྭ་གཅིག་ལ་ར་ལོ་གསུམ་ཕལ་ཆགས་མཁན་དེ་འདྲ་ཡོད་རེད། ཨ་རི་ལ་འདི་ཡོད་མ་རེད། ཨ་རི་ལ་ག་རེ་ཡོད་རེད་ལབ་ན་ལོ་ག་ཚོད་རེད་ལབ། ལོ་15རེད་ལབ་ན་ལོ་15འཛིན་གྲྭ་གསུམ་པ་ལ་ག་བ་ག་བ་ལབ་ཀྱི་རེད། ལོ་15གི་པ་བའི་འགྲོ་དགོས་ཀྱི་རེད་ལབ་ནི། ཁོ་ལ་མེད་པ་འདི་ལ་བཟོ་ཡ་གི་འཐབ་བརྩོན་བྱེད་ཀྱི་རེད། ངའི་སྐད་ཆ་ལ་གོ་བ་གོ་གི་འདུག་བས། ངའི་སྐད་ཆ་ལ་གང་ག་ལ་འདི་ཡོད་རེད་ལབ་ཀྱི་ཡོད། ག་རེ་ཟ། གོ་བ་མང་པོ་ཡོད་རེད་ད། གོ་ཐུབ་པ་བྱེད་དགོས་རེད། ཨ་ནི་མེད་པ་འདི་ལ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་མ་གཏོགས་ཡོད་བཞིན་པ་འདི་ལ་ཡོད་རེད་ལབ་ནས་བཀྱག་དང་མ་བཀྱག་བཀྱག་མེད་རེད་ལབ་མཁན་འདི་ལ་མེད་རེད་ལབ་ནས་བརྡབ་དང་མ་བརྡབ་བརྡབ་ཨེ་འདྲ་བྱེད་ཀྱི་མ་རེད། འདི་བྱས་ན་ག་རེ་ཡོང་གི་རེད་ལབ་ན། ཨ་ནི་ཡོད་མཁན་འདི་ཡོད་ཤག་ཤག་བརྩིས་ནས་ལས་ལ་ག་བ་འགྲོ་གི་ཡོད། ག་བ་འགྲོ་གི་ཡོད། དེ་གི་རྒྱབ་ལྗོངས་དེ་ག་བ་ནས་ག་འདྲས་ཡིན། ག་བ་ལ་འགྲོ་གི་ཡོད། ཡོད་ཡོད་བར་དུ་དེ་ཡོད་རེད། ང་ཚོ་གི་ལབ་པ་རེད། ཁོ་སྐད་གྲགས་ཆེན་པོ་རེད། ཁོ་སློབ་སྦྱོང་མཐོ་པོ་རེད། ཁོ་གཅིག་གཅིག་རེད། གཉིས་གཉིས་རེད། དེ་འདྲའི་ལབ་ལབ་ཉིད་ཀྱི་ལབ་ལབ་ཉིད་ཀྱི་མི་ཁ་ཤས་ཀྱི་ཁོག་པ་ནང་ལ་འདྲེ་ཞུགས་ཀྱི་ཡོད་རེད་ད། འདྲེ་ཞུགས་ཀྱི་ཡོད་རེད་ལབ་དུས་གང་ལ་ངས་ག་ལ་འོ་ལབ་ན་སྤོབས་པ་འཐོར་འགྲོ་གི་ཡོད་རེད། སྤོབས་པ་དགོས་རེད། ང་ཚོ་མི་ལ་སྤོབས་པ་དགོས་རེད། ཡིན་ནའི་སྤོབས་པ་དེ་ཏག་ཏག་ལ་བསྡད་དགོས་ཀྱི་ཡོད་རེད། སྤོབས་པ་དེ་ལ་སྐྱག་དང་མ་སྐྱག་སྐྱག་དྲགས་ན་ད་ཁ་ཚིག་ང་མ་ལ་རང་ལ་ཁེལ་གྱི་འདུག་གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་ལ་རྐུབ་བཀྱག་སྤྲད་དགོས་རེད་ལབ་འགྲོ། ང་ལ་མོ་ལ་རྐུབ་བཀྱག་རག་ནས་མོ་ག་རེ་བྱེད་ཡ་ཡིན། དྲང་པོ་ཤོད། མོ་ལ་རྐུབ་བཀྱག་རག་ན་ག་རེ་བྱེད་ཡ་ཡིན། སྐད་ཆ་འདི་རེད། འཛམ་བུ་གླིང་གི་གནས་སྟངས་ལ་ད་ག་རེ་རེད་ལབ་ན་ད་དབྱིན་ཇི་རྒྱལ་ཁབ་ལ་Queen Elizabeth་ཡོད་རེད། ཁ་སང་གྲོངས་ཚར་ཚར་རེད། རེད་བ། Queen Elizabeth་གི་ནང་མི་ད་King་སུ་ཆགས་ཡོད་ན་རེད། Queen་སུ་ཆགས་ཡོད་ན་རེད། Princess་སུ་ཆགས་ཡོད་ན་རེད། ཁོ་རང་ཚོ་ཡིན་ནའི་མི་དེ་རྐུབ་བཀྱག་དེ་མིང་ཙམ་རེད། ད་ངོ་ཙམ་བསྟན་པ་རྐྱང་རྐྱང་རེད། རྣམ་གཉིས་དང་པོ་གཅིག་པོ་རེད་མ་གཏོགས་ལས་ཀ་མི་མང་ནང་བཞིན་ལས་ནས་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས། དེ་འདྲའི་མིང་འཁྱེར་བསྡད་མཁན་ཡོད་མ་རེད། ད་Hollywood་གི་མི་དེ་ཚོ་ཡིན་པ་ཡིན་ནའི་མི་དེ་མིང་སྐད་གྲགས་ཆེ་རིགས་ཆེ་ཚོད་དེ་ཚོ་གང་ག་ཅབ་པལ་གྱོན་རྒྱུ་འདྲ་བོ་ད་ཨ་ནི་མི་སྐྱོ་མ་ནང་བཞིན་groceries་བྱེད་ཀྱི་ཡོད་པ་དེ་ཚོ་ག་རེ་བྱས་ནས་རེད། ཚང་མས་ཧ་གོ་གི་ཡོད་རེད། ངའི་སྙན་གྲགས་ལ་ག་སྐུ་ཅིག་མི་འདུག་ལབ་ནས། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གི་དཔེ་མཚོན་བཞག་པ་ཡིན་ན་མང་པོ་ཅིག་བཞག་ཡོད་རེད། ངའི་སྙན་གྲགས་དེ་བཞག་དང་ཞོར་ལ་རེད་མ་གཏོགས་འདི་འཁྱེར་ནས་འགྲོ་ཡ་ཡོད་མ་རེད། ཁབ་དང་སྐུད་པ་ཐར་གྱི་ཡོད་མ་རེད། ཁྱོད་ངའི་སྙན་གྲགས་འཁྱེར་ནས་ག་པར་འགྲོ་ཡ་ཡིན་ལབ་ནས། རེད་བ། ཨེ་འདྲ་འདྲ་བོ་ཅིག་རེད། ད་འདི་འདྲ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་བསམ་བློ་བཏང་ཡ་རེད། ང་ཚོ་གི་སྤྱི་ཚོགས་འདི་ད་ག་པར་སླེབས་ཀྱི་འདུག་ལབ་ནས་ཁྲོན་པའི་ནང་གི་སྦལ་པ་རེད་ད། གཞས་བཏང་མཁན་ཡིན་ན་རེད། རྩོམ་རིག་བྲིས་མཁན་ཡིན་ན་རེད། བོད་པའི་སྐོར་ལ་འཐབ་རྩོད་བྱེད་མཁན་ཡིན་ན་རེད། སུ་དང་སུ་མི་དགོས་རེད་བ། ཁྲོན་པའི་ནང་གི་སྦལ་པ་ཆགས་བསྡད་ཡོད་རེད། ཨ་ནི་དེ་ངའི་སྙན་གྲགས་ཀྱི་སྒང་ལ་ངོམ་ནས་ཨ་ནི་ལྟ་བ་སྦོམ་རུ་ག་རེ་ག་ལབ་དགོས་རེད། སྐད་ཤུགས་སྦོམ་རུ་ཕྱིན། ཨ་ནི་ལྟ་བ་སྐད་ཤུགས་ཆེ་རུ་ཕྱིན་ཨོ། སྐད་ཤུགས་ཆེ་རུ་ཕྱིན། ལྟ་བ་ལོག་པ་ཆགས། ཨེ་འདྲ་བྱས་ནས་ང་ཚོ་སྤྱི་ཚོགས་ནང་འཁྲུག་གི་ཡོད་རེད་ད། མདང་དགོང་མཚན་ཆུ་ཚོད་4་དང་ཕྱེད་ཀ། 4་དང་སྐར་མ་45་དེ་བ་ལ་ངེད་ཀྱི་གནས་ཚུལ་ཅིག་ག་རེ་གོ་སོང་ལབ་ན་རེད་བ། ཕྱི་ཟླ་3་པའི་གི་ཏ་རིག་1་དེ་བ་ལ་ཁེ་ན་ཌ་ལ་གནས་ཚུལ་ཅིག་ག་རེ་བྱུང་འདུག་ལབ་ན། ཁོ་རང་ཚོའི་གི་news་ནང་ལོགས་ལ་འདི་ཧ་གོ་ཤག་རྒྱ་མི་གིས་ད་བོད་པ་དང་ཨ་ནི་བོད་ནང་ལོགས་ལ་འབྲེལ་བ་ཡོད་རྒྱུ་ད་ཐེ་ཝན་ལབ་ན་རེད། རྒྱ་མི་ལབ་ན་རེད། སོག་པོ་ལབ་ན་རེད། གང་ག་ད་དེ་བོད་ད་ས་ཆ་ནང་ལོགས་ལ་ལུང་པ་ལུང་པ་དང་མི་མི་རིགས་ཀྱི་བར། མི་དང་མི་རིགས་བར་ལ། ཆོས་དང་ཆོས་ལུགས་བར་ལ་དེ་འདྲའི་གང་ག་ལ་དཀྲུག་ཤིང་རྒྱག་གི་འདུག་ལབ་ནི། དེ་འདྲའི་གནས་ཚུལ་ཞིག་འདུག་དེའི་ནང་བཞིན་གྱི་ཨ་ནི་ཁོ་རང་ཚོས་ཀྱང་ད་ག་ལབ་ཀྱི་རེད། སྐད་ཆ་དེ་ཕ་གི་ལ་གཅིག་པོ་མེད་པ། ད་ལྟ་ནིའུ་ཡོག་ནང་ལོགས་ལ་ཡོད་མཁན། ད་ལྟ་སྔོན་མ་དམག་མི་ནང་ལ་ལས་ཀ་བྱེད་ཚར་རྒྱུ། intelligence་ནང་ལས་ཀ་བྱེད་ཚར་རྒྱུ། ཁོ་རང་གི་news་ནང་ལ་བཤད་རྒྱུ་ཞིག་འདུག་ངས་ད་ལྟ་Facebook་ནང་བླུགས་ཡོད། འོ་འདི་ངས་མཐོང་སོང་། མཐོང་དུས་སྒང་ལ་ད་ད་ལྟ་ཏག་ཏག་བསྡད་ཀྱི་འདུག་ཨ། ངས་ཁ་སང་ལབ་ནང་བཞིན་རེད། སྐད་ཆ་བདེན་པ་འདི་ལ་མཐའ་ཡོད་མ་རེད་ལབ་ནི། བདེན་པ་འདི་བདེན་པ་རེད། གང་འདྲས་ཡིན་ནའི་དོན་ཡོང་གི་རེད་ལབ་ནི། ད་འདི་ནང་ལོགས་ལ་བཤད་ཀྱི་འདུག་ཨ། མི་དང་མི་རིགས་བར་ལ། ཆོས་དང་ཆོས་ལུགས་བར་ལ་གང་ག་ལ་བགོ་བཤའ་རྒྱག་གི་འདུག་ལབ་ནི། ད་ངས་ཡང་ད་གྲོས་ཚོགས་འདི་སྐད་ཆ་འདི་གི་ག་བ་ལ་ཐུག་གི་འདུག་ལབ་ན། གྲོས་ཚོགས་ནང་ལོགས་ལ་ཁ་སང་བོད་པ་བཀྲུས་ནས་མ་དག་པ་གི་སྐད་ཆ་བཤད་ཀྱི་འདུག་བ། ད་བོད་པ་བཀྲུས་ནས་མ་དག་པ་འདི་སྐད་ཆ་བཤད་དུས་སྒང་ལ། རིགས་དང་རིག་གཞུང་སྒང་ལ་སྐད་ཆ་སླེབས་སོང་བ། racism་སྒང་ལ་སླེབས་སོང་བ། word racism། ངས་ཁ་སང་ཁ་ཉིན་བཏོན་ཡིན་ཚིག་དེ། ད་racism་སྒང་ལ་སླེབས་སོང་བ། འོ་འདི་སླེབས་དུས་སྒང་ལ་ང་ཚོ་ཚང་མ་བསམ་བློ་བཏང་ཡག་རེད། ད་ངས་འདི་ལབ་ཀྱི་མེད། ད་ཕ་གི་གྲོས་ཚོགས་ནང་ལ་འདི་བཀྲུས་ནས་མ་དག་པ་རེད་ད། ཨ་ནི་བོད་པ་རེད་ད། ཨ་ནི་ཁོ་རེད་ད་ལབ་ནི། ཁོ་ཚོ་ལ་ངས་རེ་རེ་གཉིས་གཉིས་མཛུབ་གུ་བཙུགས་གི་མེད། ཁོ་ཚོ་རྒྱ་མི་སོ་པ་རེད་ངས་ལབ་ཀྱི་ཡོད་མ་རེད། ད་ག་ཅི་ན་འདི་ང་ལ་ཐེ་དུས་སྒང་ལ་ན་ཚ་ག་ཚོད་རྒྱག་སྲིད་འདི་ངས་ཧ་གོ་ཡོད། འདི་ཡིན་ཙང་ངས་མི་ལ་ཁྱོད་རང་རྒྱ་མི་སོ་པ་རེད་ངས་ག་དུས་ནམ་ཡང་ལབ་ཀྱི་མེད། ཡིན་ནའི་ང་དོགས་པ་ཆེན་པོ་འདུག་ད་ལབ་ནི། ད་འུ་ཐུག་ནས་མདང་དགོང་ཁ་ཉིན་ང་ལབ་དགོས་ཁེལ་སོང་རེད་བ། ཨེ་འདྲ་འདྲ་བོ་ཅིག་རེད་མ་གཏོགས་གཞན་ངས་རྐང་བཙུགས་ནས་ཁྱེད་རང་ཚོ་རྒྱ་མི་སོ་པ་རེད་ངས་ག་དུས་ལབ་ཀྱི་མེད། འོ་འདི་སྐད་ཆ་ཅིག་ཡིན་རེད་བ། ཨ་ནི་འདི་ཡིན་དུས་སྒང་ལ་ད་ང་ཚོ་ཚང་མ་བསམ་བློ་བཏང་དགོས་ཡ་ཅིག་རེད། ཨེ་འདྲ་ག་འདྲས་ཆགས་ཀྱི་འདུག་བས་ལབ་ནི། རེད་བ། ཨེ་འདྲ་ག་འདྲས་ཆགས་ཀྱི་འདུག་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་མི་ཚོ་གིས་བཟོས་ཡོང་གི་འདུག་ག་རེ་བྱས་ལབ་ན། ངས་སྙན་གྲགས་སྤྲད་མི་དགོས་ས་ལ་སྤྲད། ཨ་ལས་དང་པོ་སྒུག་ད་ཞུ་ད། མི་ཚེ་རིང་པོ་རེད། ལྟ་རྒྱུ་ལྷག་ཡོད་རེད་ད། ལབ་དེ་དཔེ་གལ་ཆེན་པོ་རེད་ད། མི་ཚེ་རིང་པོ་རེད། མི་ག་ལེ་ག་ལེ་ལྟ་ཆོག་རེད་ལབ་ཅིག་བྱུང་ན་རོ། སྔོན་མ་ཨེ་འདྲ་འཐབ་རྩོད་བྱེད་མཁན་བྱོས་འདི་ད་ལྟ་ག་བ་འགྲོ་འདུག་ག་རེ་བྱེད་ཀྱི་འདུག་འདི་རྐང་བཙུགས་ནས་བྱེད་མདོག་བྱེད་ལབ་ཀྱི་ཡོད་མ་རེད་ད། ངེད་ཀྱི་ཤ་ཚའི་ངོས་ནས་དངོས་གནས་ག་བ་ཕྱིན་འདུག་སྔོན་མ་ཞེ་པོ་བྱས་པ་རེད་དེ། ཡིན་ནའི་ཡང་ད་ལྟ་ག་བ་ཕྱིན་འདུག་ག་བ་བརླག་འདུག་ལབ་ནི། ང་ཚོ་གི་ཡག་པོ་ཡོད་པས་བདེ་པོ་ཡིན་པས། ཕལ་སྐད་ལ་མ་སོང་ན་ད་ཁ་རི་ཁ་ཐུག་སི་ལེང་ཝར་ཌི་ལ་ལབ་ཡོད་ན་ཤི་ད་མེད་བ་ལབ་བྱས། དེ་འདྲའི་འདྲ་བོ་ཅིག་མེད། དེ་ཐག་ཆོད་ཡིན་པ་ལབ་དེ་ཚོ་དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ང་ཚོ་བྲིས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་གི་ག་རེ་རྣམ་པ་སྟོན་གྱི་ཡོད་རེད་ལབ་ན། We care ལབ་དེ་རྣམ་པ་སྟོན་གྱི་ཡོད་རེད། I care about you. I care about your well-being. ཁྱེད་རང་བདེ་པོ་ཡོད་པས་ལབ་དེ། དེ་གི་རྣམ་པ་སྟོན་གྱི་ཡོད་རེད། དེ་ཚོ་བྲིས་ཡ་དཔེ་གལ་ཆེན་པོ་རེད། རེད་བ། དེ་ངས་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ན། ཁ་སང་སྔོན་མ་ང་2021དེ་བ་ལ་ང་རྒྱ་གར་ལ་འགྲོ་དུས་སྒང་ལ་ངས་ཀྱི་མིས་ཊི་བེཊ་དང་པོ་དེ་གྲོངས་ཚར་རེད་ལབ་ནས། སྒྲོལ་མ་ཚེ་རིང་ཡོད་བ། མོ་གྲོངས་ཚར་རེད་ལབ་དུས་སྒང་ལ། ཨ་ཁ་ཁ་ག་རེ་བྱུང་ཡིན་ན་ལབ་དུས་སྒང་ལ། མོ་ན་ནས་གྲོངས་རེད་ཟེར། དེ་འདྲའི་ན་ནས་གྲོངས་དགོས་ཡ་དེ་འདྲའི་ག་རེ་བྱུང་བ་རེད། ཨ་ནི་མོའི་ནང་མི་མང་པོ་ཡོད་བ། མ་ཤིན་ཊི་ལ་ལ་ནང་མི་ཆེན་པོ་དཔེ་ཡོད་བ། ག་རེ་བྱས་ལབ་ན། ནང་མི་དེ་ཚོ་ཡ་དེ་འདྲའི་བྱུང་བ་རེད། དེ་འདྲའི་བྱུང་བ་རེད། ད་ང་གནས་ཚུལ་དེ་ཡིན་ན་མེད་ན་ཧ་གོ་གི་མེད། ད་གཅིག་གིས་ང་ལ་ག་རེ་ལབ་སོང་ལབ་ན། མོའི་ཅོ་ཅོ་གིས་མི་ཡིན་ན་ཅིག་བསད་པ་རེད། དེའི་སྒང་ལ་ཀེས་མང་པོ་ཐུག་པ་རེད། ཨ་ནི་གཞན་པ་ནང་མི་དེ་ཚོ་ག་ལེ་ག་ལེ་བལ་ཡུལ་ལ་ཕར་ལོག་རེད། དེ་ནས་ཕར་བོད་ལོག་ཡིན་ན་ག་འདྲ་ཡིན་ན་ལབ་ཀྱི་འདུག་ར། ང་ཧ་གོ་གི་མེད། བ་སྙིང་རྗེ་སྙིང་རྗེ་རེད་བ། སྐད་ཆ་དེ་ཚོ་ང་རང་ཚོ་གི་མི་རིགས་དེ་ཚོ་ཨ་འདྲ་བྱས་ནས་ཐ་ལ་ཐུ་ལེ་ཆགས་འགྲོ་གི་ཡོད་རེད། ད་དེ་ཆགས་དགོས་ཡ་ལ་རྒྱུ་མཚན་གཅིག་ད་བྱུང་ཡོད་ས་རེད་བ། ཁ་སང་འགའ་ཤས་ཅིག་གིས་ལབ་ཀྱི་འདུག་ཕ་བསད་པའི་བུ་ལ་རྒྱུ་མཚན་བགྲང་ན་བགྲང་ཡ་ཡོད་རེད། ཡོད་རེད། ཏན་ཏན་ཡོད་རེད། རྒྱུ་མཚན་ལ་ནི་རྒྱུ་མཚན་དང་རྒྱུ་མཚན་རྐྱང་རྐྱང་ཡོད་རེད། བདེན་པ་ལ་མཐའ་ཡོད་མ་རེད། ད་ག་ནང་བཞིན་རྒྱུ་མཚན་ཡོད་དུས་སྒང་ལ། རྒྱུ་མཚན་ལབ་ཚར་དུས་སྒང་ལ་ང་ཚོ་ཚང་མས་ཧ་གོ་དགོས་རེད་གི། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་སྒང་ལ་རེད་བ། སྒྲུང་དངོས་གནས་ག་ཚོད་ཡོད་རེད། སྐྱག་རྫུན་རྫུན་མ་ག་ཚོད་ཡོད་རེད། འདི་ང་ཚོ་ཚང་མས་ཀྱི་ཧ་གོ་གི་རེད་ཨ། ཕྱི་རྒྱལ་ཁབ་ནང་ལོགས་ལ་ཡོང་མཁན་དེ་ཚོ་ཁ་ཤས། བོད་ནས་ཡིན་ལབ་ནས་ཡོང་མཁན་དེ་འདྲས་ག་ཚོད་ཡོད་རེད། ག་ཚོད་འཐབ་རྩོད་ནང་ལ་ག་རེ་བོད་ཀྱི་འཐབ་རྩོད་བྱེད་ཀྱི་བྱེད་ཀྱི་ལ་དཀའ་ལས་མྱངས་སོང་ལབ་ནས་ཡོང་མཁན་ཡོད་རེད། ཡོད་རེད། ཡོད་ཐག་ཆོད་ཡོད་རེད། ཡིན་ན་ཡང་ཡོད་རེད་ལབ་ནས་ང་ཚོ་གི་ད་གཅིག་གིས་གཅིག་ལ་མཛུབ་གུ་བཙུགས་ནས་སྡུག་ཅག་ལབ་ཡ་མ་རེད། གཅིག་གིས་གཅིག་ལ་ད་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་སྐད་ཆ་ཅིག་རེད། ད་ཁ་སང་ཁ་ཉིན་ཁྱེད་རང་གིས་ལྟ་ད་ར། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་དེ་ག་བ་ལ་ཡ་ཐུག་མེད། སུ་ལ་ཡ་ཐུག་མེད་ར། ཁ་རི་ཁ་ཐུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་སྡུག་ཅག་རེད་ལབ་ཡིན་ར། དེ་ནས་བྱས་ནས་ཁོ་རང་ཚོ་གི་ཆབ་སྲིད་ལ་དཀྲུག་དང་མ་དཀྲུག་དཀྲུག་ད། ཆོས་དང་ཆོས་ཀྱི་སྒང་ལ་དཀྲུག་དང་མ་དཀྲུག་དཀྲུག་རིག་གཞུང་སྒང་ལ་དཀྲུག་དང་མ་དཀྲུག་དཀྲུག་བོད་མི་རིགས་གང་ག་ལོ་ལ་ཐོ་བཏང་དང་མ་བཏང་བཏང་ནས་ད། དངོས་གནས་བདེན་པ་ལ་མཐའ་ཡོད་མ་རེད་ལབ་དེ་འོ་དེ་འདྲ་རེད། བདེན་པ་ལ་མཐའ་ཡོད་མ་རེད་ད། ད་ངས་ཀྱི་ཁ་སང་གཅིག་བཤད་དུས་སྒང་ལ་ང་ལ་འབྲེལ་བ་བྱེད་མཁན་ད་འདོད་བཏང་གོ་མཚན་མཚན་གང་ཉན། ཐ་ན་ཞོགས་ཀས་ཉན་ཉིན་གང་ཉན། ཉན་ནས་རྫོགས་ཚར་ཡ་མི་འདུག་ཚང་མས་ཀྱི་གནས་ཚུལ་འདི་འདྲ་རང་རེད་ཤག་ང་ཡི་སྔོན་མ་ཨེ་འདྲས་བྱས་པ་ཡིན། ང་དེ་ལ་སེམས་ཤུགས་ཆག་སོང་། ང་འདི་བྱས་ནས་ང་སྤྱི་ཚོགས་ནང་ནས་ཐག་རིང་པོ་བསྡད་ཡིན་ལབ་མཁན་རྐྱང་རྐྱང་འདུག་ང་ལོ་13བསྡད་ཡིན་ལབ་དུས་སྒང་ལ་ཧ་ལས་ཡ་མི་འདུག་ད་ལོ་20བསྡད་མཁན་འདུག་ད། དངོས་གནས་སེམས་པ་སྐྱོ་བོ་རེད་ད། ལོ་20བསྡད་མཁན། སྤྱི་ཚོགས་ནང་ནས་བྲལ་ནས་ཐག་རིང་པོ་བསྡད་མཁན་དེ་ཚོ་ག་ཚོད་བློ་ཕམ་པོ་མ་རེད་པས་ལ་ད་ཨ། དེ་ཡས་བོད་དོན་སྒང་ལ་འཐབ་རྩོད་བྱས་ནས་བོད་ནང་ལོགས་ལ་འགྲོ་ནས་དཀའ་ལས་སྡུག་དཀའ་ལས་བརྒྱབ་ནས་ཡོང་ཚུར་ཡོང་དུས་སྒང་ལ་ཨ་ནི་སྤྱི་ཚོགས་ནང་ལ་ང་ཚོ་གི་ཁ་རྒྱག་པ་མང་པོ་ཅིག་འདུག་ཨ། ངས་ཁ་སང་ལབ་སོང་ཨ། མི་མང་ལག་པ་གསེར་རེད། བེད་སྤྱོད་བཏང་སྟངས་ཤེས་དགོས་རེད། མི་མང་ཁ་དུག་རེད། བེད་སྤྱོད་ཡག་པོ་ཅིག་བཏང་ན་མ་གཏོགས་ཁྱོད་རང་ཚོ་ནོར་གྱི་འདུག་ད་ལབ་ནས་ངས་ལབ་ཡ་རྒྱུ་མཚན་ཁོ་འོ་འདི་རེད། ད། དེ་འདྲའི་མི་མང་ཁ་དུག་འདྲ་བོ་དེ་ཚོ་གི་བྱས་ནས་ཁོ་རང་ལ་འདི་ག་དཀའ་ངལ་འཕྲད་ཤག་ཁོ་རང་རང་ཤི་རྒྱག་ཡ་བར་དུ་དྲན་འདུག་ད། ང་འདྲ་བོ་ཁོ་ང་ཡང་རང་ཤི་རྒྱག་ཡ་ཐེངས་མང་པོ་དྲན། ཁོ་རང་ཡང་རང་ཤི་རྒྱག་ཡ་འདྲ་བོ་སླེབས་འདུག་ད། ཡིན་ནའི་ཁོ་རང་རང་ཤི་རྒྱག་ཐུབ་མ་སོང་ས། ཐག་པ་འཁྱེར་ནས་འགྲོ་ན་ཁོ་རང་བྱེད་ཐུབ་མ་སོང་ས། དེ་འདྲའི་འདྲ་བོ་བྱས་ནས་ད་མཐའ་མ་མཐའ་ཤུལ་དེ་ལ་ཁོ་རང་ཕྱི་རྒྱལ་ལ་ཡོང་ནས་ལོ་འགའ་བསྡད་ནས་སྤྱི་ཚོགས་དང་ཁ་བྲལ་ནས་བསྡད་ཡིན། ལོ་20ཕྱིན་སོང་སྤྱི་ཚོགས་ལ་ཁ་བྲལ་ནས་བསྡད་ཡིན། ཡིན་ནའི་སྐད་འབོད་རྒྱབ་ས་ལ་ལོ་གཅིག་མ་ཆད་པར་འགྲོ་ཡིན་ད་ལབ་ནས་ཁོ་རང་ང་ལ་དེ་འདྲའི་མེ་སེ་ཇི་བཞག་འདུག་ད་ཤི་ང་དེ་ནས་ཇེག་སན་ནས་ཡར་ཡོང་དུས་སྒང་ལ་ང་ལ་ཨ་མ་ལགས་ཅིག་ཐུག་སོང་། ཨ་མ་ལགས་དེ་གིས་ཆོས་སྐྱིད། བུ་མོ་ཆོས་སྐྱིད་ས། ཨ་ནི་དཔེ་ཡག་པོ་ཁྱོད་རང་འདྲ་བོ་དགོས་ཡོད་ས། ནོ་ལབ། ང་ལ་དེ་འདྲས་མ་ལབ་རོགས་གྱིས། ཁྱེད་རང་ཡིན་ནའི་ངོ་ཤེས་པ་ཚང་མ་ལོ་ལ་ལབ་རོགས་གྱིས་ཨ། ཨ་མ་ལགས་ཨ་མ་ལགས་ཁྱེད་རང་གསན་གྱི་ཡོད་ཀྱི་རེད། ཡིན་པ། ང་གཉིས་སྐད་ཆ་ཨེ་འདྲས་བྱུང་འོང་པ། ཨ་ནི་ང་ཚོ་ཁྱེད་རང་འདྲ་བོ་བུ་མོ་དགོས་འདུག་ལབ་དེ་ག་དུས་ཡང་མ་ལབ་རོགས་གྱིས། ང་ཚོ་བོད་པ་བུ་མོ་ཨེ་འདྲས་ཡོད་ལབ་ལབ་རོགས་གྱིས། ག་རེ་བྱས་ནས་ལབ་ན་དེ་འདྲས་ལབ་ན་གཞན་པ་ལ་སེམས་ག་ལབ་དགོས་རེད། ཨིན་སི་པི་རེ་ཤན་སྤྲད་ཀྱི་རེད། མོ་འདྲ་བོ་དགོས་འདུག་མོ་འདྲ་བོ་ཚང་མ་འདྲ་བོ་འདྲ་བོ་ལྷ་སའི་བར་སྐོར་ལ་ཡོད་ལབ་ཀྱི་འདུག་བ། འདི་དང་གཅིག་པ་རེད། ག་རེ་བྱེད་ཡ་ཡོད་རེད། བྱེད་ཡ་ཡོད་མ་རེད། ང་ཚོ་ལ་མིང་སྙན་སྙན་གྲགས་དགོས་ཡ་ཡོད་མ་རེད། སུ་སུ་གིས་ག་རེ་ག་རེ་ལས་ཀ་ལས་ཀྱི་འདུག་ལས་ཀ་ལས་བཅུག་རོགས་བྱེད། ཞེ་དྲག་ཞེ་དྲག་སྙན་སྙན་གྲགས་སྤྲད་ནས་རྫིག་པོ་བཟོ་དགོས་ཡ་ཡོད་མ་རེད། སྡུག་ཅག་རེད་ལབ་ནས་མར་ཕབ་དགོས་ཡ་ཡོད་མ་རེད། ངས་སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད། ང་རང་མི་གཅིག་གཉིས་ཀྱི་སྐད་ཆ་བཤད་ཀྱི་མེད། འདི་ལབ་དུས་སྒང་ལ་རེད་བ། ང་ཚོ་བོད་མི་བོད་དང་བོད་མི་རིགས་ལབ་དུས་སྒང་ལ་རེད་བ། སྤེན་པ་ཚེ་རིང་ཡིན་ན་རེད། བློ་བཟང་སེང་གེ་ཡིན་ན་རེད། They are nothing. They are nobody. རེད་བ། ཁོ་རང་ཚོ་པོ་ཟི་ཤིན་ལ་སྐབས་གཅིག་ལ་ལས་ཀ་ལས་རེད། ཚར་རེད། འགྲོ་རེད། བློ་བཟང་སེང་གེ་འདྲ་བོ་ཡིན་ན་མིང་ད་རིང་ཐེངས་དང་པོ་བཏོན་གྱི་ཡོད་ངས། རེད་བ། ཁ་སང་སྔོན་མ་ནས་བྱས་ད་རིང་ཐེངས་དང་པོ་བཏོན་གྱི་ཡོད། ནོར་བྱེད་ཨ། ངོ་འདི་འདྲ་བོ་རེད། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་ཚང་མ་གི་བསམ་བློ་བཏང་ཡ། མཚམས་མཚམས་སྙན་སྙན་གྲགས་སྤྲད་ནས་དཔེ་སྐྱག་དང་མ་སྐྱག་སྐྱག་ཨ་ནི་འདི་ལ་ཊར་གེ་ཊི་ཆགས་ཀྱི་ཡོད་རེད་ད་མི་མང་གི། ཨོ་ད་ཁོ་དཔེ་སྐད་གྲགས་ཆེན་པོ་རེད་ཤག་ཁ་ཤས་ཁོ་ལ་མ་དགའ་མཁན། པར་སོ་ནལ་ལི་མ་དགའ་མཁན་འདི་ཚོ་གི་ཨ་ནི་མིང་ཆད་བཟོ་ཐུབ་ཀྱི་འདུག་ན་བཟོ། མིང་ཆད་ཡོད་པ་ཡིན་ནའི་དེ་བཀྲམ། ཁ་ཤས་ག་རེ་ཟ། དགའ་མཁན་ཡིན་ན་ཁོ་གི་ཡག་པོ་བྱེད་རྒྱུ་གི་བྱེད་བཤད་དེ་ཚོ་བཤད། དེ་འདྲའི་བྱས་ནས་ཨ་ནི་སྤྱི་ཚོགས་འཁྲུག་གི་ཡོད་རེད། ཨ་ནི་དེ་མཉམ་དུ་མཉམ་དུ་ཨ་ནི་དངོས་གནས་བཤད་མཁན་གནས་ཚུལ་བཤད་མཁན་དེ་ཚོ་ལ་ཁ་བཀབ་གི་ཡོད་རེད། ཁ་མཆུ་བཀག་གི་ཡོད་རེད། ངས་སྐད་ཆ་ད་རིང་འདི་བཤད་ནས་རེད་བ། ཁྱེད་རང་ཚོ་སུ་ཡི་སེམས་ཤུགས། Sorry. ཁྱེད་རང་ཚོ་རེ་རེ་གཉིས་གཉིས་ཀྱི་རེད་བ། ངའི་སྐད་ཆ་དེ་ཚོ་ཡག་པོ་བྱས་ནས་མགོ་ནས་བར་བར་དུ་ཉན་ཡོད་ན་ཁྱེད་རང་ཚོ་སུ་ལས་སེམས་ཤུགས་བཅག་ཡ་གི་སྐད་ཆ་ངས་བཤད་མེད་ད། ཨ་ནི་ཁ་ཤས་ཀྱིས་ང་ལབ་ཀྱི་འདུག་ཆུ་གི་སྤྱི་ཚོགས་ནང་ག་རེ་ཟ། དཀྲུག་ཤིང་མ་རྒྱབ་ལབ་ཀྱི་འདུག་ང་དཀྲུག་ཤིང་རྒྱབ་པའི་སྐད་ཆ་མེད། ང་འཆམ་མཐུན་བཟོ་ཡ་གི་སྐད་ཆ་བཤད་ཀྱི་ཡོད། འཆམ་མཐུན་བཟོ་ཡ་གི་སྐད་ཆ་བཤད་ཀྱི་ཡོད། ཉི་མ་དང་པོ་ནས་ངས་ད་ག་རང་། ཉི་མ་དང་པོ་ནས་ངས་ག་རེ་བཤད་ཡིན་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐོར་ལ་སྐད་ཆ་གཅིག་པོ་བཤད་ཡིན། ད་བདེན་པ་ལ་མཐའ་ཡོད་མ་རེད་ལབ་མཁན་ནང་བཞིན་གཅིག་གི་རྗེས་ལ་གཅིག་ཐུག་གཅིག་གི་རྗེས་ལ་གཅིག་ཐུག་ཁྱོད་རང་ཚོ་གིས་ཐུག་སོང་། ང་ཐུག་སོང་། ཐུག་པ་དང་འདྲ་པོ་སྐད་ཆ་གནས་ཚུལ་དེ་འདྲ་ཁྱབ་ནས་ད་ཤིང་ལ་མ་སོང་ན་ཡལ་ག་ནང་བཞིན་འཕེལ་ནས་ཡོང་ནས་ར་ཤིང་སྡོང་ཆེན་པོ་ཅིག་ཨེ་འདྲ་ཆགས་ཡོང་གི་འདུག་ར། I think ངེད་ཀྱི་ལའིཕ་ལ་this problem འཁེལ་གྱི་ཡོད་ས་རེད། ངེད་ཀྱི་ལའིཕ་ལ་པོ་རོབ་ལེམ་འཁེལ་གྱི་ཡོད་ས་རེད། ཨ་ནི། འདི་འདྲའི་འདྲ་བོ་ཅིག་རེད། འདི་འདྲའི་འདྲ་བོ་ཅིག་ཡིན་དུས་སྒང་ལ་ཁྱེད་རང་ཚོ་གི་བསམ་བློ་དཔེ་རྒྱ་ཆེན་པོ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ངེད་ཀྱི་མི་དེ། ཁྱེད་ཚོ་སུ་ཡང་སེམས་ཤུགས་ཆག་གི་མ་རེད་བསམ་གྱི་འདུག་ཁྱེད་རང་ཚོ་འདི་མ་བསམ་གི། ཆུ་སྐྱིད་ཀྱི་ཁ་གཅིག་ལ་སྐད་ཆ་བཤད་ཀྱི་འདུག་ང་ཡོངས་གྲགས་ཀྱི་སྐད་ཆ་བཤད་ཀྱི་ཡོད་ད་ལས་ཀྱི། འདི་ངེད་ཀྱི་སྐད་ཆ་མ་རེད། ང་ཚོ་དམངས་ཀྱི་སྐད་ཆ་རེད། ངས་འདི་ལབ་ཀྱི་ཡོད་ར། ད་འདི་འདྲ་བོ་ཡིན་དུས་སྒང་ལ། ག་འདྲ་འདྲ་བོ་མཐོང་གི་འདུག་ལབ་དུས་སྒང་ལ། ད། སྙན་སྙན་གྲགས་སྤྲད་ཡ་འདྲ་བོ་དང་ང་ཚོ་ཁ་ཤས་ད། སྙན་སྙན་གྲགས་ནང་ལོགས་ལ་འཛུལ་མཁན་འདི་ཚོ་ཡིན་པ་ཡིན་ན་འཚང་ཁ་ཚ་མདོག་ཁ་བོ་མེད། གཅིག་གི་ལས་ཀ་དེ་རྐུ་དགོས་ན་ཡང་རྐུ་མི་དགོས་རྐུ། རེད་བ། གཞན་པ་གི་པྲོ་ཇེཀ་དེ་ཚོ་རྐུ་མ་རྐུ་མི་དགོས་ན་ཡང་རྐུ། གཞན་པ་གི་ཨའི་ཌི་ཡ་དེ་ཚོ་ཡུས་བྱེད་མི་དགོས་ན་བྱེད། དེ་འདྲས་བྱས་ནས། འཇོན་གྱི་ཡོད་ན་ཡག་པོ་བྱེད་ན་རྩེ་གྲ་རེད། ཡག་པོ་བྱེད་ནི་ཐུབ་ཀྱི་མེད་ན་སུའི་གི་ཨའི་ཌི་ཡ་དེ་སུ་ལ་དང་པོ་སླེབས་ར་འོ་དེ་གི་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་གཞན་པ་ཅིག་གི་ཡ་ཧའི་ཇེག་བྱེད་རྐུ། མ་བཀྲམ་ག་བྱེད་ཨ་ནི་མ་འཇོན། ཕན་སུ་ལ་ཐོགས་སོ། ཁ་སང་སྤེན་པ་ཚེ་རིང་གི་ལབ་རྒྱུ་འདྲ་བོ་རེད། ཕན་སུ་ལ་ཐོགས་ཀྱི་འདུག་ཕན་སུ་ལ་ཐོགས་ཀྱི་འདུག་ལབ་ནི། ད་ག་རང་རེད་ད། འོ་ད་ག་རང་རེད། ཁ་སང་ག་བ་རེད། ངེད་ཀྱི་གྲོས་ཚོགས་ནང་ལ་གོ་སོང་། འདི་ངེད་ལ་གོ་སོང་། སྤེན་པ་ཚེ་རིང་གི་ལབ་རེད་ལབ་ཀྱི་འདུག་བ། ད་ང་ལ་རྒྱབ་སྐྱོར་གྱི་རྣམ་པ་ཡིན་ནི། དེ་འདྲའི་སྐད་ཤུགས་རྒྱག་གི་ཡོད་ན་མ་རྒྱག་རོགས་གྱིས་ལབ། སྐད་ཆ་དེ་ཚོ་དཔེ་ཤུགས་ཆེན་པོ་རེད་ད། སྐད་ཆ་དེ་ཚོ། གནད་འགག་ཆེན་པོ་སྒང་ཐུག་བསྡད་ཡོད་རེད་ད། འདི་ག་རེ་རེད་ལབ་ན་རོ། ད་ངས་ལབ་ཡ་འདྲ་བོ་རེད། མི་ཁ་ཤས་ལ་སྙན་སྙན་གྲགས་སྤྲད་དང་མ་སྤྲད་སྤྲད་ནས་ཡར་བཀྱག་ནས་ཁོ་ཚོ་ལ་ཊར་གེ་ཊི་བཟོ་གི་ཡོད་རེད། ཁ་ཤས་ལ་སྡུག་ཅག་ལབ་དང་མ་ལབ་ལབ་ནས་ཨ་ནི། སྐད་ཆ་འདི་མཉམ་དུ་མཉམ་དུ་སྐད་ཆ་བདེན་པ་བཤད་མཁན་གྲོང་མཁན་བཤད་བདེན་པ་ཡོད་མཁན་དེ་ཚོ་ལ་བཤད་མ་ཐུབ་ཡ་གི། བློ་ཁོག་མ་རག་ཡ་བྱེད་ཨ། དེ་འདྲའི་འདྲ་བོ་ཅིག་དེ་འདྲའི་ལ་ཐུག་གི་ཡོད་རེད་ལ་ངས་འོ་འདི་ཡིན་ལ་རེད་བ། ད་གྲོས་ཚོགས་ནང་གི་གྲྭ་པ་ཁ་ཤས་ཤིག་འདུག་ཁོ་རང་ཚོ་ལ་ང་གི་དམིགས་བསལ་གྱི་སྨོན་ལམ་ཡིན། ང་ཁོང་ཚོ་ལ་ག་ལབ་དགོས་རེད། སྡུག་ཅག་རེད་བསམ་གྱི་མི་འདུག་སྙིང་རྗེ། ཁོ་རང་ཚོའི་མཁས་པ་མཁན་པོ་བླ་བྲང་ག་རེ་ག་རེ་ཡིན་གྱི་རེད་རོ། ཡིན་པ་ཡིན་ནས་ཡང་ཁྱོད་རང་ཚོ། ད་ག་ལོ་དེ་འདྲས་ཅིག་ལ་སླེབས་ཡོད་ཀྱི་མ་རེད་བ། ད་ག་ཁྱེད་རང་ཚོ་བླ་བྲང་དང་འདི་ད་ཆགས་ཡོད་ཀྱི་མ་རེད། ཁྱེད་རང་ཚོ་ལ་ཉམས་མྱོང་ཤི་མ་ཤི་ཡོད་ཀྱང་། ང་ལོ་འདི་ག་ཅིག་ལ་སླེབས་ནས་ང་རང་ལ་འདི་ག་གི་ཉམས་མྱོང་ཅིག་ཡོད་དུས་ཁྱེད་རང་ཚོ་ལ་ཉམས་མྱོང་ཡོད་ཀྱང་རེད་བ། ད་མེད་པ་ཡིན་ན། ཧ་གོ་རོགས་གྱིས། མཚམས་མཚམས་རེད་བ། སོ་སོ་དགོན་པ། དགོན་པ་ལ་ནི་ད་དགོན་པ་གི་བ་བལ་ཅིག་ཡོད་རེད་བ། དགོན་པ་གི་བ་བལ་དེ་ནང་ལ་གཅིག་པོ་མ་བསྡད་པ་བྱས། འདི་ནི་གི་ཕྱི་ལོགས་ལ་འགྲོ་ནི་གཅིག་ལྟ་རོགས་བྱས་འདྲ་བྱས་ནི། རེད་བ། ཨ་ནི་ཧ་གོ་རོགས་གྱིས་ལ་ནི་ང་ལ་ཞུ་བ་རྒྱག་ཡ་ཡིན། ག་ཅི་ཡིན་ལབ་ན། ད་ལྟ་ངས་ཀྱི་ཁ་ཚིག་གྲོས་ཚོགས་འགོ་བཙུགས་ནས་གསུངས་པ་ངས་ནོ་ཊིས་དཔེ་མང་པོ་བྱས། ནོ་ཊིས་མང་པོ་དེ་ནང་ལ་ངས་ག་རེ་བྱས་ལབ་ན་རེད་བ། བཟོ་ཡ་དང་བཤིག་ཡ་ལབ་ན་ག་རེ་ཡག་པོ་རེད། འདི་ཁྱེད་རང་ཚོ་བསམ་བློ་བཏང་། འདི་ག་ད་འགོ་ཚུགས་ཀྱི་རེད་བ། བཟོ་ཡ་ལས་དེ་དཔེ་དཀའ་ལས་ཁག་པོ་ཡོད་རེད། བཤིག་ཡ་དཔེ་ལས་སླ་པོ་ཡོད་རེད། རེད་བ། དེ་ནང་བཞིན་གྱི་གྲོས་ཚོགས་འགོ་བཙུགས་ནས་གསུངས་པ་མ་རྫོགས་རྫོགས་བར་དུ་དེ། ཁ་ཅིག་གིས་བཤིག་ཡ་རྐྱང་རྐྱང་སྐད་ཆ་བཤད། ད་ངས་ཁ་ཅིག་མ་ལབ་རང་ལབ་རེད་ཤག་རེད་བ། བཤིག་ཡ་རྐྱང་རྐྱང་སྐད་ཆ་བཤད། བཤིག་ཡ་རྐྱང་རྐྱང་སྐད་ཆ་བཤད། བསམ་བློ་ཡག་པོ་བཏང་ཡ་རེད་ད། བཤིག་ནས་སུ་ལ་ཕན་གྱི་འདུག་ཕན་གྱི་འདུག་བས། ངས་ཀྱི་སྔོན་མ་དང་པོ་ནས་ལབ་ཡིན། ངས་ཀྱི་སྐད་ཆ་དེ་ཚ་ཚ་བ་ཚ་ཚ་རེད། ཁ་ཚིག་ཨེན་ཇི་ཆོས་སྒྲོན་གྱིས་ལབ་ཀྱི་འདུག་རོ་བྲུས་ནས་རོ་ཁྲི་ཁ་རྒྱུག་རེད། དངོས་གནས་རེད། ངས་རོ་ཁྲི་ཁ་ཡག་གི་སྐད་ཆ་བཤད་ཀྱི་མེད། ངས་ཀྱི་བཟོ་རོགས་གྱིས། ད་ད་ལྟ་ག་རེ་ཡོང་གི་འདུག་ད་ལྟ་གནས་ཚུལ་པི་རེ་ཛེན་ཊི་ལ་ག་རེ་ཆགས་ཀྱི་འདུག་འདི་ལ་བལྟས་ནས་ང་ཚོ་ཕིའུ་ཅར་གྱི་སྒང་ལ་ང་ཚོ་ག་རེ་བྱེད་ཐུབ་ཀྱི་འདུག་འདི་སྐད་ཆ་བཤད་རོགས་གྱིས་ལབ་ཡོད་རེད་མ་གཏོགས། རྙིང་པ་གང་ག་དཀྲུག་དཀྲུག་བཏང་ནས་བསླང་ཡག་གི་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་འདྲའི་འདྲ་བོ་ངས་ཀྱི་གྲོས་ཚོགས་ནང་ལ་ག་རེ་མཐོང་སོང་ལབ་ན། བཤིག་ཡག་བཤིག་ཡག་རྐྱང་རྐྱང་སྐད་ཆ་བཤད་ཀྱི་འདུག་བཟོ་ངེས་བཟོ་ཡག་རྐྱང་རྐྱང་སྐད་ཆ་བཤད་མཁན་ཁ་ཤས་ཅིག་འདུག་ར། ད་ག་རེ་ཡག་པོ་རེད། བཟོ་ཡག་ཡག་པོ་རེད། བཤིག་ཡག་ཡག་པོ་རེད། བསམ་བློ་ཡག་པོ་བཏང་དང་ར། ང་རང་ཚོ་གི། དེ་བཞིན་ནི། དེ་བཞིན་བསམ་བློ་རྒྱ་ཆེན་པོ་བཏང་རོགས་གྱིས་ལབ་ཡོད། ད་ཁ་སང་ལོ་གསར་ཚར་ཙིག་གི་རྗེས་ལ། ཆུ་བཞི་སྒང་དྲུག་གི་ད་མི་ཡིན་པའི་སྐད་ཆ་རེད་ཤག་ཁོ་རང་ཚོ་གི་དེ་བ་ལ་ཨེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་ད་དེ་ག་བ་ཕྱིན་སོང་བི་ཌི་ཡོ་དེ། དེའི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ལབ་ན། ཁྱོད་རང་ཚོ་སུ་དང་སུ་ཡིན་ན་དཀའ་ངལ་འཕྲད་ཀྱི་འདུག་ན་ཐག་རིང་པོ་མ་འགྲོ་བ་བྱས། ད་ལྟའི་སྤྱི་ཚོགས་ནང་ལ་ཡར་འཛུལ་ནས་ཡོང་ནས་ཨ་ནི་ད་ལྟའི་ཨུ་ཚུགས་བརྒྱབ་ནས་ཨ་ནི་ལས་ཀ་ལས་དགོས་རེད། ལས་ཀ་དེ་འདྲས་ལས་ན་ཨ་ནི་ཆུང་ཆུང་ཅིག་ལ་ལྟ་ན་སོ་སོ་ཚོགས་པ་ཚོགས་གཙོ་གི་སྒང་ལ་འགོ་ཁྲིད་བྱེད་མཁན་འདྲ་བོ། དེ་ནས་ཕ་གིའི་སྤྱི་འཐུས་ནང་ལ་ལངས་ཡ་འདྲ་བོ། དེ་ནས་བཀའ་བློན་བྱེད་ཡ་འདྲ་བོ་སྐད་ཆ་བཤད་ཀྱི་འདུག་ར་བ། འདི་ཡིན། འདི། ཆུ་སྒང་འོས་བསྡུ་དང་འབྲེལ་འོས་མི་ཚོར་འབོད་སྐུལ་གལ་ཆེན་འདི་ཁྱེད་ཀྱིས་གསན་ཡོད་དམ། སྐར་མ་12དང་སེ་ཀེན་18འདུག་འོ་འདི་ཉན་དང་ར། འདི་ནང་ལོགས་ལ་ཁོ་རང་ཚོས་ཨེ་འདྲ་བཤད་ཀྱི་འདུག་ད་ངས་དྲང་པོ་ཞུ་ར། ངས་ད་ཅི་ལབ་རྒྱུ་ནང་བཞིན་རེད། ངས་སྙན་གྲགས་དགོས་ཡ་མི་འདུག་ལབ་ནས། རྐུབ་བཀྱག་དགོས་ཡ་མི་འདུག་ལས་ཀ་ལས་མཁན་གྱིས་ལས་བསྡད་ཡོད་རེད། བྱེད་མཁན་གྱིས་བྱེད་བསྡད་ཡོད་རེད། ཁྱེད་རང་ཚོ་གིས་བཀྱག་ན་བཀྱག་དང་མ་བཀྱག་བཀྱག་ནས། ད་གྲོས་ཚོགས་ནང་ལོགས་ལ་ལྷ་རྒྱ་རི་སྒྲོལ་མ་ལ་ག་རེ་དེ། ལྷ་ག་རེ་དེ་རྣམ་རྒྱལ་སྒྲོལ་དཀར་ལ་ཨ་ནི་རྐུབ་བཀྱག་སྤྲད་དགོས་རེད། ངས་ད་ཅི་ལབ་པ་ནང་བཞིན་རེད། དབྱིན་ཇི་ལུང་པ་ལ་ཡིན་ནའི་རྒྱ་མོ་རྒྱ་མོ་དེ་ཚོ་ཡིན་ནའི་ཁོ་རང་ཚོ་མིང་ཙམ་རེད། མ་གཏོགས་མི་དང་མི་འདྲ་བོ་ལས་ཀ་ལས་འགྲོ་གི་ཡོད་རེད། ང་རང་ཚོ་འདྲ་བོ་དུག་ལོག་གོན་ནས་ཡོང་གི་ཡོད་རེད། པ་པ་ར་ཛི་དེ་ཚོ་གིས་པར་བརྒྱབ་ནས་མར་བཀྲམ་གྱི་ཡོད་རེད། ང་ཚོ་དང་གཅིག་པ་རེད། ཁོ་ཚོ་གསེར་ཟ་གི་ཡོད་མ་རེད། ད་གསེར་གོན་གི་ཡོད་མ་རེད། ངས་ཁ་སང་ཉི་མ་དང་པོ་ནས་ལབ་ཀྱི་འགྲོ་གི་རེད། འོ་དེ་འདྲས་ཀྱི་དུས་ཚོད་ཅིག་ལ་སླེབས་ཚར་རེད་དེ། ད་དུང་ཡིན་ནའི་ང་རང་ཚོ་གི་མི་དེ་ཚོ་བོད་རང་བཙན་མེད་བ། ང་ཚོ་ཁྲོན་པའི་ནང་གི་སྦལ་པ་ཡིན་པ། ག་ཚོད་མོ་ག་ཚོད་ཡ་ངས་སྙན་གྲགས་ཡོད་ནའི་ཁྲོན་པའི་ནང་གི་སྦལ་པ་ཡིན་པ། དེ་ཡིན་དུས་སྒང་ལ་ཁྲོན་པ་ནང་ལ་རང་མཆོང་བསྡད་མཆོང་བསྡད་མཆོང་བསྡད། འདི་ངའི་སྙན་གྲགས་ཀྱི་དོན་དག་ལ་ཕར་ཟེར་རེད་འདུག་ཚུར་ཟེར་རེད་འདུག་ཡག་པོ་མ་རེད་བ། སྔོན་མ་ག་རེ་ཚན་རིག་པ་ཅིག་གིས་རེད་བ། ཁོ་རང་གིས་ཞིབ་འཇུག་ཅིག་ཁོ་རང་གིས་ག་ལབ་དགོས་རེད། ཨེགས་པི་རི་ཡན་སི་བྱས། ཙི་ཙི་གཟིམ་ས་ནང་ལོགས་ལ་ཙི་ཙི་གཉིས་བླུགས་ནས་བཞག་རེད། གཅིག་ལ་ཙི་ཙི་གཅིག་བླུགས་ནས་བཞག་རེད། ཙི་ཙི་གཉིས་བླུགས་ས་དེ་ནང་ལ་ཙི་ཙི་མགྱོགས་པ་ཤི་རེད། ག་རེ་བྱས་ནས་ལབ་ན། ཁོ་རང་ཚོ་གཉིས་ལ་ལྟ་བསྡད་དུས་སྒང་ལ་ག་རེ་བྱེད་ལབ་ན། ཙི་ཙི་གཉིས་ཀྱིས་ཕར་ཚུར་བྲེ་རེ་བཙལ། བསད་རེ་གཏུབ་རེད། དེ་འདྲའི་འདྲ་བོ་རེད། དེ་བཞིན་ཙི་ཙི་དེ་ལོགས་ཀ་ཅིག་བཞག་ན་ཚེ་རིང་ང་འདུག་ཐང་ང་འདུག་ཙི་ཙི་གཉིས་དེ་མཉམ་དུ་བཞག་ན་ཨ་ནི་འདི་ག་ས་ཕར་རེད་ཚུར་རེད་བསད་རེ་གཏུབ་ཀྱི་འདུག་ང་ཚོ་ལ་བྱེད་སྟངས་རྒྱ་མི་གི་ད་ག་རང་རེད་ད། རྒྱ་མི་གི་ད་ལྟ་བར་དུ་ང་ཚོ་གི་བོད་པའི་གི་འཐབ་རྩོད་ལ་ཡ་མ་བྱེད་ཡ་རྒྱུ་མཚན་འདི་ག་རེ་བྱས་ནས་རེད་ལབ་ན། ཁོ་ཚོ་ཧ་གོ་གི་ཡོད་རེད། ང་ཚོ་ལ་ཡ་མ་བྱེད་ནས་བཙུགས་ཀྱི་བཞག་ཁོ་ཚོ་གི་འདི་ཨེ་པ་ལའི་བྱེད་ཀྱི་ཡོད་རེད་ད། ཡ་མ་བྱེད་ནས་བཙུགས་ཀྱི་བཞག་ད་རེད་བ། ཁོ་རང་ཚོ་ལ་ག་རེ་ལབ་ཡོད་ལབ་ན། གཅིག་གཅིག་ལ་མིང་དང་སྙན་གྲགས་དང་ཨ་ནི་རྒྱུ་རྫིག་པོ་དང་ཨ་འདྲ་གཅིག་སྤྲད་བཞག་ན་ཨ་ནི་ཁ་ཤས་ལབ་ཀྱི་ཡ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁོ་དཔེ་རྒྱུ་ཕྱུག་པོ་རེད། ཁོ་ཨམ་བྷ་ནི་རེད་ལབ་འགྲོ་མེད། ཁོ་ང་ཚོ་བོད་པ་གི་ཨམ་བྷ་ནི་རེད་ལབ་འགྲོ། ཁོ་ང་ཚོ་བོད་ཀྱི་ད་དཔེ་རྫིག་པོ་སྐད་གྲགས་ཆེན་པོ་སྲིད་སྐྱོང་རེད། Okay, let's say སྲིད་སྐྱོང་རེད། སྲིད་སྐྱོང་རེད། སེང་གེ་རེད། ཁ་ཤས་ལུག་རེད། ཁ་ཤས་ཁྱི་རེད། ཨེ་འདྲས་ཨེ་འདྲས་ཨེ་འདྲས་མིང་བཏགས་འདྲ་བོ་བྱས་ནས་ཨ་ནི་ང་རང་ཚོ་གི་སྦུག་ལ་ཀམ་པི་ཊི་ཤན་ཆགས་ཡོད་རེད། ད་ངས་ད་ཅི་ལབ་རྒྱུ་འདྲ་བོ་རེད། ཕྱི་རྒྱལ་འདྲ་བོ་སློབ་གྲྭ་འདྲ་བོ་དེ་ཚོ་ལ་མི་ད་སྤུ་གུ་དེ་ཚོ་བར་ལ་ཨེ་འདྲས་ཀམ་པི་ཊི་ཤན་གི་སྒང་ལ་བཞག་པ་ཡིན་ན་ཨ་ནི་ སྤུ་གུ་དེ་ཚོ་ཡིན་ནའི་བློ་ཕམ་གྱི་ཡོད་རེད། སྔོན་མ་Three Idiot་ལབ་ནས་མུ་བི་ཅིག་ཐོན་སོང་བ། Three Idiot་ནང་ལ་སྤུ་གུ་དེ་ཚོ་ག་འདྲས་ལབ་ཀྱི་འདུག་ཁྱེད་རང་ཚོ་གིས་ག་རེ་མཐོང་སོང་། Three Idiot་ནང་ལ་ཨ་མིར་ཁཱན་གཅིག་པོ་མཐོང་སོང་བས། ཀེ་ཊི་རི་ན་ག་རེ་ཀ་རི་ན་ཀ་པུར་གཅིག་པོ་མཐོང་སོང་བས། དེ་འདྲས་མ་རེད་བ། Three Idiot་ནང་ལ་སྤུ་གུ་དེ་ཚོ་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག Three Idiot་ནང་ལ་ངེད་ཀྱི་ཕོན་རི་ཨེཀ་བྱེད་ཀྱི་འདུག་ཀམ་པི་ཊི་ཤན་མང་དྲགས་ནས་ཨ་ནི་རང་ཤི་རྒྱག་གི་འདུག་བ། འོ་དེ་འདྲའི་འདྲ་བོ་གཅིག་པ་རེད། སྔོན་མ་ག་རེ་ཟ། ཕ་ཡུལ་སྡེ་བ་ལ་བསྡད་དུས་སྒང་ལ་སྤོ་བསྟན་འཛིན་ལབ་ཀྱི་ཡོད། སྤོ་བསྟན་འཛིན་ག་རེ་ལབ་ཀྱི་ཡོད་ལབ་ན་ར། ཁྱོད་རང་སློབ་སྦྱོང་མཐོ་བ། ཁོ་སློབ་སྦྱོང་མཐོ་བ། ཁྱོད་རང་འཇོན་པ། ཁོ་འཇོན་པ། ཨེ་འདྲ་ལབ་ཀྱི་ཡོད། བཟའ་ཚང་བར་ལ་ད། ད་འདི་ལབ་དུས་སྒང་འདི་གི་ལྟ་བ་དེ་ག་རེ་རེད་ལབ་ན་ར། ང་ཚོ་གི་ལྟ་བ་ནང་ལོགས་ལ་དབྱེ་བ་སྤེལ་ཡ་དང་ཨ་ནི་ཆེ་ཆུང་སྒྲིག་ཡ་དང་དཔེ་མང་པོ་ཡོད་རེད། ད་ཁྱེད་རང་ཚོ་ལ་ངས་ཆུང་ཆུང་ཞིག་ལབ་དགོས་ན་ར། ག་འདྲ་རེད་ད། ད་ཡོད་ཤི་འདི་རྗེས་ལ་སླེབས་ཀྱི་རེད། ཨ་ནི་འོ་འདི་འདྲ་འདྲ་བོ་རེད། དབྱེ་བ་སྤེལ་ཡ་དང་ཆེ་ཆུང་དང་དཔེ་ལྟ་ཡ་དགའ་པོ་ཡོད་རེད། དེ་འདྲའི་འདྲ་བོ་ལྟ་བ་གི་བྱས་ནས། ད་ང་ཚོ་སྤྱི་ཚོགས་ནང་ལ་གྲམ་དང་མ་གྲམ་གྲམ་གྱི་ཡོད་རེད། ད་བསོད་ནམས་ཨ་ནུ་ཐང་ལབ་ན་རེད། ཚེ་རིང་ལྷ་མོ་ལབ་ན་རེད། བསྟན་འཛིན་ཡེ་ཤེས་ལབ་ན་རེད། ལུང་རྟོགས་ལབ་ན་རེད། ད་དམ་རྫས་ལབ་ན་རེད། ད་ངག་དབང་མཁྱེན་རབ། ངག་དབང་མཁྱེན་རབ་ཅེས་སྐོར་ལ་ངས་ལབ་ཡ་ལྷག་ཡོད་གོ། ཁོ་ལབ་ན་རེད། ད་ང་ཚོ་བོད་པའི་གི་དེ་ནང་ལོགས་ལ་ཨ་ནི་སུ་དང་སུ། ཨ་ཅག་བསྟན་དབྱངས་ལབ་ན་རེད། ལྷག་བསམ་ལབ་ན་རེད། ཐུབ་བསྟན་ཐོགས་མེད་ལབ་ན་རེད། ད་ཨ་མདོ་དེ་ལ་ཨ་མདོ་ཁ་ཤས་ཤིག་འདུག་དགོངས་དག་ཁྱེད་རང་ཚོ་མིང་ཤེས་ཀྱི་མེད། ཁྱེད་རང་ཚོ་མང་པོ་ཞིག་འདུག་རེད་བ། ད་དེ་ཚོ་ཚང་མ་གི་གཅིག་ལབ་བསྡད་ཡོད་རེད་བ། ཁོ་རང་ཚོ་སོ་སོ་ལས་ཀ་བྱེད་ཀྱི་ཡོད་རེད། ད་ལས་བཅུག་རེད་བ། བདེན་པ་ཡོད་ན་བདེན་པ། དེ་བདེན་པ་ལ་མཐའ་ཡོད་མ་རེད་ལབ་ཀྱི་འདུག་བ། འོ་དེ་དང་གཅིག་པ་རེད། བདེན་པ་ལ་མཐའ་ཡོད་མ་རེད། ཨ་ནི། ད་ཁོང་ཚོ་ལ་དགའ་མཁན་དེ་ཚོ་གི་དགའ་དང་མ་དགའ་དགའ། སྡུག་མཁན་དེ་ཚོ་གི་སྡུག་དང་མ་སྡུག་སྡུག་ནས་མི་བསྡད། གཅིག་བཀྲམ་བཞག་དུས་སྒང་ལ་ཊར་གེཊ་བཟོ་གི་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་འདྲ་བོ་ཡིན་པ་ཡིན་ན། ཁོ་རང་ལ་ཡག་པོ་ལབ་མཁན་དེ་ཚོ་མང་པོ་ཅིག་གིས་ཡག་པོ་ལབ་ཀྱི་འདུག་སྤེན་པ་ཚེ་རིང་རྒྱལ་ལོ་འདྲ་བོ་ལབ་ཀྱི་འདུག་དེ་འདྲའི་ལབ་ནས་ཁོ་རང་ལ་ཊར་གེཊ་བཟོ་གི་ཡོད་རེད་བསམ་གྱི་འདུག་ཁྱེད་རང་ཚོ་གིས་འདི་ལྟ་བ་འདི་བརྗེ་པོ་རྒྱག་དགོས་རེད་བསམ་གྱི་འདུག་ངས་ཀྱི། རེད་བ། འོ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི། འདི་གནས་ཚུལ་འདི་ག་བ་ལ་ཐུག་གི་འདུག་ལབ་དུས་སྒང་ལ། ད། ག་ལབ་དགོས་རེད། ལྟ་བ། ད་ང་། ག་འདྲ་འདྲ་བོ་ལབ་དགོས་རེད་ད། འགྲེལ་བཤད་ང་འདི་ལ་ཁྱེད་རང་ཚོ་མགོ་ཚོས་ཡ་གི་སྐད་ཆ་བཤད་འོས་ནས་ང་ག་འདྲ་བཤད་དགོས་རེད་ད། ངའི་ཁོག་པ། ངའི་གི་ཁོག་པ་ནང་ལོགས་ལ་སྐད་ཆ་དེ་ཚོ་རོ་བ། མང་དྲགས་ནས་ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ད་མོ་སྐད་ཆ་ག་བ་ག་ས་ལབ་ཀྱི་འདུག་ལག་པ་ག་བ་ག་ས་ལ་ཐུག་གི་འདུག་བདེན་པ་རེད། ག་རེ་བྱས་ནས་ལབ་ན་སྐད་ཆ་དེ་བདེན་པ་རེད། ཊུ་རུཐ་ཡིན་ཙང་སྐད་ཆ་དེ་ག་བ་ག་ས་ལ་ཐུག་འགྲོ་གི་ཡོད་རེད། དེ་ངས་ཁ་སང་ལབ་པ་ནང་བཞིན་རེད། ཨིན་ཊར་རི་ལེ་ཊེཌ་རེད་ལབ་ནས་ང་ཚོ་ཚང་མ་ཐུག་འགྲོ་གི་ཡོད་རེད། ངས་དང་པོ་དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐད་ཆ་གཅིག་པོ་བཤད་ཡིན། དེ་ནས་མ། པོ་ལི་ཊིག་སི་ལ་ཐུག་སོང་། ཆོལ་ཁ་ལ་ཐུག་སོང་། མི་དང་མི་རིགས་ལ་ཐུག་སོང་། ག་བ་ག་ས་ལ་ཐུག་སོང་། ད་ཁ་སང་བོད་པ་སྤྲུལ་ནས་མ་བཏང་བ་གི་སྐད་ཆ་བཤད་པ་ཡིན་ན་རོ་ཨ། ང་རང་ཚོ་བོད་ནས་མར་ཡོང་མཁན་ཁ་ཤས་ཅིག་རེད་བ། བཙན་བྱོལ་ནང་ལོགས་ལ་བསྡད་ནས་ད་ཕྱི་རྒྱལ་རྒྱལ་ཁབ་ལ་སླེབས་ནས་ཁ་ཤས་ཨིན་ཇི་ཐུག་ནས་ཨིན་ཇི་དང་མཉམ་དུ་སྤུ་གུ་ཡོད་རེད། དེ་ཚོ་སྤྲུལ་ནས་མ་བཏང་བ་བོད་པ་རེད་མ་རེད། ཁྱེད་རང་ཚོ་ལབ་ད། ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས། རེད་བ། སྤྲུལ་ནས་མ་བཏང་བ། སྤྲུལ་ནས་མ་བཏང་བ་ལབ་ཀྱི་འདུག་བ། ཁ་ཤས་ནེ་པ་ལི་མཉམ་པོ་ཡོད་རེད། ཁ་ཤས་རྒྱ་གར་མཉམ་དུ་ཡོད་རེད། ག་རེ་བྱེད་ཀྱི་ད། དངོས་གནས་བྱེད་དགོས་ཡ། བོད་པའི་གི་དོན་དག་ལ་བྱེད་དགོས་ཡ་དེ་མ་བྱེད། ད་ད་ལྟ་ལབ་དུས་སྒང་ལ་སྤྲུལ་ནས་མ་བཏང་བ་གི་མི་དེ་ཚོ་འཚོལ་ག་འགྲོ་གི་ཡིན་ལབ་ན་ག་ཚོད་ཡོད་མ་རེད། ཡིན་ནའི་ཁྱེད་རང་ཚོ་འདིའི་བསམ་བློ་བཏང་ཡ་རེད། ད་ཅི་ངས་ལབ་པ་ནང་བཞིན་བཟོ་ཡ་དཀའ་ལས་ཁག་པོ་རེད། མ་བཤིག་ཡ་དཔེ་ལས་སླ་བོ་རེད་ལབ་ནས། དེ་བྱས་ནས་བཟོ་དགོས། བཟོ་ཡ་ལབ་དུས་སྒང་ལ་བཟོ་དུས་ཁྱེད་རང་ཚོ་བཟོ་ཐུབ་མ་སོང་ཨ། བོད་མི་རིགས་འདི་བདག་པོ་རྒྱབ་ཐུབ་མ་སོང་ཨ། ད་བཤིག་ཚར་ནས་ག་བ་ག་ས་ལ་གྲམ་ཚར་དུས་སྒང་ལ་ད་ད་ལྟ་ཁྱེད་རང་ཚོ་བོད་པ་མི་རིགས་གཙང་མ་ལ་འཚོལ་ག་འགྲོ་གི་ཡིན་ལབ་ཀྱི་འདུག་བ། དཔེ་ཡོང་མ་སྲིད་པ་གི་སྐད་ཆ་དེ་འདྲ་རེད། ད་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་ཡ་རེད། འདི་ཡིན་དུས་སྒང་ལ་ད་ལྟ་བོད་པ་འཚོལ་ག་འགྲོ་གི་ཡིན་ན། བོད་པ་མཉམ་དུ་རྒྱ་གར་འབྲེལ་གྱི་ཡོད་རེད། ནེ་པ་ལི་འབྲེལ་གྱི། མི་རིགས་འདྲ་མ་འདྲ་མ་འབྲེལ་བ་ཁྱོན་ནས་ཡོད་མ་རེད། ཧ་གོ་སོང་ཨ། ད་ལྟ་ཁྱོད་རང་ཚོ་ནང་ལོགས་ལ་ཁ་སང་ག་ལ་ཌི་ནར་ཟ་མཁན་ནང་ལོགས་ལ། ཁྱོད་རང་ཚོ་ནང་ལོགས་ལ་འདྲེས་མ་དེ་འདྲ་མང་པོ་ཡོད་པ་ངས་ཧ་གོ་གི་ཡོད། ངས་བོད་དང་བོད་མི་རིགས་ཀྱི་བར་ལ་འབྲེལ་རྒྱུ་ལབ་ཀྱི་མེད། ཕྱི་ལོགས་ཀྱི་མི་རིགས་མཉམ་པོ་འདྲེས་བསྡད་ཀྱི་འདྲ་མང་པོ་ཅིག་ཡོད་རེད་ད་ལབ་ནས་ངས་ཁྱོད་རང་ཚོ་ལ་འདི་ལབ་ཡིན། ཧ་གོ་གི་ཡོད་ད་ལབ་ནས། འདི་བྱས་ནས་ཁྱོད་རང་ཚོ་སོ་སོ་བསམ་བློ་བཏང་རོགས་གྱིས་ཡག་པོ་བྱས་ནས། རེད་བ། ད་ང་ཚོ་བཟོ་ཡ་སྐད་ཆ་བཤད་གི་ཡོད་མ་གཏོགས་མ་ཤི་ཀའི་སྐད་ཆ་བཤད་གི་ཡོད་མ་རེད། ད་ཁ་སང་གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་ཨི་གོ་གང་སླེབས་ཀྱི་འདུག་བ། ཁ་སང་སུ་རེད་ཅིག་གིས་ལབ་སོང་། མགོ་བོ་ཕན་བདེ་གིས་ལབ་སོང་། ན་ཚ་ལ་དཔག་པའི་སྨན་སྤྲད་དགོས་རེད་མ་གཏོགས། གང་བྱུང་མང་བྱུང་བཤད་ན་འགྲིག་གི་མ་རེད། རེད། ན་ཚ་ལ་དཔག་པའི་སྨན་སྤྲད་དགོས་རེད། ཨ་ནི། ད་ན་ཚ་དེ་ག་རེ་རེད། ང་ཚོ་ཚང་མས་ཧ་གོ་གི་ཡོད་རེད་ལབ་སོང་བ་ཁོ་གིས། ལབ་དུས་སྒང་ལ་ན་ཚ་དེ་ག་རེ་རེད། ཨི་གོ་རེད། ང་རིན་པོ་ཆེ། ང་རིན་པོ་ཆེ་རེད། ཨི་གོ་ཡིན་དུས་སྒང་ལ་ཁྱེད་རང་ཚོ་བསམ་བློ་བཏང་ད། ང་རིན་པོ་ཆེ་དེ་མཐོ་བ་རེད་པས། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་མཐོ་བ་རེད། ར། ཁྱེད་ཚོ་དཔེ་མང་པོ་ཡར་མར་བཙལ་ཡ་དགའ་བོ་འདུག་བ། ཀམ་པེར་བྱེད་ཡ་དགའ་བོ་འདུག་བ། ཀམ་པི་ཊི་ཤན་བྱེད་ཡ་དགའ་བོ་འདུག་བ། ད་ཁྱེད་རང་ཚོ་བསམ་བློ་བཏང་ད། ག་རེ་མཐོ་བ་རེད། ག་རེ་རྩ་ཆེ་རེད། ང་ཚོ་གི་པ་ར་ཡོ་རི་ཊི་ལབ་ཀྱི་འདུག་བ། ང་ཚོ་ལས་ཀ་ལས་པ་ཡིན་ན་ང་ཚོ་མེ་ནེ་ཇར་བྱེད་དུས་སྒང་ལ་ལས་ཀ་ལས་དུས་སྒང་ལ། པ་ར་ཡོ་རི་ཊི་ལས་ཀ་ད་ལས་ཀ་རེད། ཚང་མ་ལས་ཀ་རེད་ཨ། ཡ། མི་མགྲོན་པོ་ལ་སྐད་ཆ་བཤད་ནི་ཧོ་ཊེལ་འདྲ་བོ་ཡིན་ན་མགྲོན་པོ་ལ་སྐད་ཆ་བཤད་ནི་གསུམ་པ་མ་གི་ཁང་པ་གཙང་མ་བཟོ་ནི་གསུམ་པ། ཨ་ནི། ག་ལབ་དགོས་རེད། ཁང་པ་གཙང་མ་བཟོ་ཡ་ལ་སོགས་པ་ཅ་དར་གཡོག་ཡ་ལ་སོགས་པ་འདི་ཚོ་ཚང་མ་ནང་ནས་པ་ར་ཡོ་རི་ཊི་ག་རེ་རེད། འདི་ལ་དཔག་པའི་ང་ཚོ་འགྲོ་དགོས་ཀྱི་ཡོད་རེད་བ། འདི་ནང་བཞིན་ང་ཚོ་གི་ད་ལྟ་དུས་འདི་འདི་ལ་སླེབས་འདུག་ད་པ་ར་ཡོ་རི་ཊི་ག་བ་ལ་སྤྲད་དགོས་འདུག་ལབ་ན། ད་རིང་ཐེངས་གཅིག་ཁྱེད་རང་ཚོ་གི་གྲོས་ཚོགས་ནང་གི་མི་རིགས་ཚང་མ་གི་རེད་བ། གྲོས་ཚོགས་ནང་ལ་ཡོད་མཁན་སྤྱི་འཐུས་ཚང་མ་གི་རེད་བ། བསམ་བློ་ཡག་པོ་ཅིག་བཏང་ནས་བཟོ་ཡ་དང་བཤིག་ཡ། ག་འདི་ལ་འབད་བརྩོན་བྱེད་ཀྱི་ཡིན་པས། རེད་བ། ཨ་ནི་ད་ག་ནང་བཞིན་ང་རིན་པོ་ཆེ་དང་འཐབ་རྩོད་ག་འདི་ལ། འཐབ་རྩོད་ཡོད་བ། སི་ཊྲ་ག་ལིང་ག་འདི་ལ་སི་ཊྲ་གལ་བྱས་དང་བྱེད་བཞིན་ཡོད་རེད། ནོ་འདི་གཉིས་གཉིས་ལ་ཁྱེད་རང་ཚོས་ཀྱི་ཡང་མང་ཉུང་བལྟས་པ་ཡིན་ན་ག་འདི་ལ་ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་པས། འདི་བཤད་དང་རེད་བ། མ་གཏོགས་ད། ང་ཚོ་རོ་ཨ་ཁྱོད་དང་ང་ལ་ནི་འགྲོ་བ་ཡིན་ན་ཚ་ཡ་ཡོད་མ་རེད། རྫོགས་ཡ་ཡོད་མ་རེད། ངས་འོ་འདི་ཡིད་ཅིག་ལ་ཡིན། ད་ཨ་ད་ཁ་ཚིང་རོ། ངས་ལ་གི་འགྲོ་རེད། གཅིག་གིས་གཅིག་ལ་མཛུབ་གུ་བཙུགས་ནས་ངས་ཀྱི་ཊར་གེ་ཊི་བཟོ་རྩིས་མེད་རོ། ཡིན་ན་ཡང་དྲང་པོ་དྲང་བཞག་བཤད་པ་ཡིན་ན་ཁ་ཚིང་གྲོས་ཚོགས་ནང་ལོགས་ལ་མི་གཅིག་གིས་ང་མིང་འབོད་ཀྱི་མེད། ང་མིང་ཡོད། ཡིན་ནའི་ང་མིང་འབོད་ཀྱི་མེད། ཁ་ཚིང་གྲོས་ཚོགས་ནང་ལོགས་ལ་གཅིག་གིས་ག་རེ་ལབ་སོང་ལབ་ན། གྲང་ཚ་པོ་སྒང་གྲང་ཡོད་ཨ། གྲང་ཚ་པོ་སྒང་ལ་ལག་གྲང་མོ་བཞག་ནས་ལྟ་ད་ས། ཚིག་དེ་སྙན་ངག་དཔེ་རྫིག་པོ་ཡིན་ས་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་ཨ་ད་དེ་རིང་ཁ་སང་ག་རེ་འདུག་ལབ་ན་ར། ཚིག་མཐོ་པོ་མཐོ་པོ་གཡུག་འོང་ནི་མི་འདུག་པས། ང་ཡིན་ང་ཡིན་ལབ་མཁན་འདྲ་བོ་དེ་འདྲ་དོན་ངན་དེ་འདྲ་མང་པོ་འདུག་རོ། བསམ་བློ་ཡག་པོ་བཏང་ན་ཚིག་དེ་རོ་ག་བ་ལ་བེད་སྤྱོད་བཏང་དགོས་འདུག་མི་འདུག་ངས་ཁ་ཚིག་ལབ་ཡོད་ནང་བཞིན་རེད། སློབ་སྦྱོང་ཡོད་ནི་འགྲིག་གི་མ་རེད། སློབ་སྦྱོང་ག་བ་ལ་ག་དུས་ག་འདྲས་བེད་སྤྱོད་བཏང་དགོས་འདུག་འདི་ལྟ་དགོས་རེད་ལབ་ནི་རོ། གྲང་ཚ་པོ་སྒང་ལ་ལག་པ་གྲང་མོ་བཞག་ནས་ལྟ་ད་ལབ་མཁན་འདི་གིས་སུ་ལ་ལབ་སོང་། ག་འདྲས་ཅིག་ལ་ལབ་སོང་ལབ་དུས་སྒང་ལ་འདི་སྤྱི་འཐུས་45་འདི་ནང་ལོགས་ལ་སྐྱེ་དམན་བུ་མོ་ཡི་ཡོད་རེད་ད། ཁྱོད་རང་གི་ཚིག་ད་ག་རང་གྲང་ཚ་པོ་སྒང་ལ་ལག་གྲང་མོ་གྲང་ཚ་པོ་སྒང་ལ་ལག་གྲང་མོ་བཞག་ནས་ལྟ་ད་ལབ་ཡ་ད་ག་རང་སེག་ཤུ་ཨལ་ཨེ་སོལ་ཊི་ལ་ངོས་འཛིན་གྱི་ཡོད་ད་ལབ་ནི་ངས་ཀྱི་འདི་ཅིག་ངས་ཞུ་ཡ་ཡིན་རོ། ཨ་ནི་ངུ་ཤ་བརྒྱབ་ནས་ལབ་དགོས་མ་རེད་ལ། ང་ཚོ་བུ་མོ་དེ་ཚོ་ད། བུ་མོ་སྐྱེ་དམན་བུ་མོ་དེ་ཚོ་ཏིས་འདི་འདུག་བ། ལམ་སང་ད་སེམས་པ་ཆུང་ཆུང་འདྲ་བོ་ལབ་དགོས་རེད་བ། ག་ལབ་དགོས་རེད། ད་ངུ་ཆོ་ཆོ་འདྲ་བོ་ཅིག་ཡོད་དུས་སྒང་ལ་ངུ་ཤ་རྒྱག་ནས་ལབ་དགོས་མ་རེད་རེད་བ། དེ་འདྲས་ཅིག་ལ་རེད་བ། ད་ངུ་ཤ་རྒྱག་དེ་རྣམ་པ་ཅིག་རེད་ད། ཕྱོགས་གཅིག་ནས་ལྟ་ན་རྣམ་པ་ཅིག་རེད་མ་གཏོགས་དེ་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། ཆུང་དྲགས་ནས་ད་ངོ་ཚ་ནས་ད་ངུ་གི་ཡོད་མ་རེད་ད། ངུ་ཤ་དེ་སྐད་ཤུགས་མཐོ་པོ་ཅིག་རེད་ད་ལབ་ནི་ངས་འདི་ཅིག་ལབ་སྙིང་བྲོ་ར། ད་ཁྱེད་རང་ཚོ་བསམ་བློ་བཏང་ཨ་ལོ། ད་དང་པོ་མཚན་ལ་ངས་ཀྱི་ལབ་ས། རྒྱ་མིས་ཀྱིས་ང་རང་ཚོ་བོད་མི་རིགས་ནང་ལོགས་ལ་རིགས་དང་རིག་གཞུང་ཆོས་དང་ཆོས་ལུགས་གང་ག་དཀྲུག་དཀྲུག་བཏང་གི་འདུག་ལབ་དུས་སྒང་ལ་ང་རང་ཚོ་ཛ་དྲག་ཆེན་པོ་ཅིག་ལ་སླེབས་ཡོད་རེད་ད་ལབ་ནི་རེད་བ། ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་བ། བླ་མ་ལ་ང་ཚོ་གིས་ལོག་པ་རྒྱག་གི་འདུག་ང་ཚོ་བླ་མ་ལ་ལོག་པ་ཁྱོན་ནས་རྒྱག་མེད། ཡིན་པ་དེ་ཡིན་པ་བདེན། ང་ལ་པོ་རོབ་ལེམ་འཁྱེར་གྱི་འདུག་ད་ལ། ཁྱེད་རང་ཚོ་གཟིགས་ཀྱི་འདུག་བས། ཡིན་པ་དང་ཡིན་པ་མིན་པ་དང་མིན་པ་ང་ཚོ་བཤད་ཡིན་མ་གཏོགས་ང་ཚོས་ཀྱི་བླ་མ་ལ་ལོག་པ་རྒྱབ་མེད། ང་ཚོས་སྔོན་མ་དང་པོ་ནས་རང་ང་ཚོ་ཧ་གོ་ཡ། ང་ཚོས་ཀྱི་ཆོས་ནང་ལོགས་ལ་ཡོད་རེད། ཁ་ཤས་བླ་མ་ཁ་ཤས་ཀྱི་ག་རེ་ཟ། སྐུ་མཆེད་ཁྲིད་ཡིན་ན་རེད། མདའ་མོ་བཞེས་ཡིན་ན་རེད། རྒྱུ་མཚན་ཡོད་རེད། གང་ག་ལ་རྒྱུ་མཚན་ཡོད་རེད། ཁ་ཤས་བླ་མ་གིས་ཨིན་ཇི་བུ་མོ་ཆང་ས་བརྒྱབ་ཡིན་ན་རེད། རྒྱུ་མཚན་ཡོད་རེད། བསྟན་པ་དར་དགོས་ཀྱི་ཡོད་རེད། བསྟན་པ་དར་བ་ལ། སོ་སོ་དྲ་འབུ་ནང་ལ་བསྡད་ནས་ཆོས་གཅིག་པོ་བྱས་ན་བསྟན་པ་དར་གྱི་ཡོད་མ་རེད་ད། བསྟན་པ་དར་ཡ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད་ད། ད་འགྲོ་སོང་ཡག་པོ་བཏང་ན། འོ་དེ་ལ་བཏང་གི་ཡོད་རེད། འོ་འདི་བྱས་ནས་བསྟན་པ་དར་ཡ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད་ར། འདི་ཡིན་ཙང་ཨ་ནི་འགའ་ཤས་ད་བསྟན་པ་དར་ཡ་ཆེད་དུ་མདའ་མོ་བཞེས་དགོས་ན་རེད། ཨ་ནི་མདའ་མོ་བཞེས་དེ་ཁ་ཤས་སོ་སོ་གི་རྒྱུད་པ་རིགས་རྒྱུད་དེ་འདྲས་འཕེལ་དགོས་ཀྱི་ཡོད་ན་རེད། འཕེལ་དགོས་ཀྱི་ཡོད་རེད། རིན་ཆེན་རེད་བ། འཕེལ་དགོས་ཀྱི་ཡོད་རེད་བ། འདི་བྱས་ནས་བྱེད་ཀྱི་ཡོད་རེད། འདི་ཚོ་ལ་ང་ཚོ་དགག་པ་མེད། ཡིན་ནའི་ཁ་ཤས་མེད་ན་ཡིན་མདོག་མདོག་བྱས་ནས་ཐོན་ཡོང་མཁན་ཅིག་འདུག་བ། མིག་ལ་ཟུག་གི་འདུག་ལབ་ནས་ང་ཚོ་ཉི་མ་དང་པོ་ནས་ངས་བཤད་བསྡད་དེ་ད་ག་རང་ཡིན། ཁྱེད་རང་ཚོ་ལ། ཨ་ནི་སྐད་ཆ་འདི་ཁྱེད་རང་ཚོ་གི་གོ་བརྡ་འཕྲོད་ཡོད་ན་རེད་མེད་ན་རེད། ང་ལ་ནི་དུས་ཚོད་ཞེ་དྲག་མི་འདུག་ད་ད་ཅི་ངས་ལའིབ་འདི་བཏང་ནས་ཆུ་ཚོད་ག་ཚོད་ཞིག་ཕྱིན་ཡིན་ན། ཨ་འདྲ་འདྲ་བོ་ཅིག་རེད། ད་ངས་སྐད་ཆ་འོ་འདི་བཤད་ཡ་ཡིན། ཁྱེད་རང་ཚོ་སྐུ་མཁྱེན་འདི་གང་མང་མང་ཡང་བཀྲམ་ཐུབ་ཀྱི་འདུག་ན་བཀྲམ་རོགས་གྱིས། ང་ནི་བསྙབ་ཀྱི་མི་འདུག་ལབ་ལབ་ཡ་ཡིན་རེད་བ། ཨ་ནི་འདི་ཛ་དྲག་སྒང་ལ་ནི་སླེབས་བསྡད་ཤག་ཁྱེད་རང་ཚོ་ད་ལྟ་གཞི་ནས་ཇོའིན་བྱེད་མཁན་འདྲ་བོ་འདི་ཚོ་ཡིན་ན་སྔ་ནས་ལྟ་རོགས་གྱིས་ལབ་ནི། ཁྱེད་རང་ཚོས་ཁྱད་མཚར་པོ་འདུག་མཚམས་མཚམས་ཨི་མོ་ཤི་ནལ་སྒང་ལ་སྐད་ཆ་ཤུགས་ཆེ་ནས་བཤད་པ་ཡིན་ན་ངུ་ཤ་རྒྱབ་ཀྱི་འདུག་ཌ་ར་མ་བྱེད་ཀྱི་འདུག་ལབ་ཀྱི་འདུག་བ། ངས་ལབ་ཀྱི་འདུག་བ། མི་ཁ་དེ་དུག་རེད་ལབ་ནི། ད་ལྷོད་ལྷོད་བྱས་ནས་བཤད་པ་ཡིན་ན་ཨ་ནི་སྐད་ཆ་འདི་ལ་བདེན་པ་མེད་པའི་ད་ཨ་ནི་ག་རེ་ཟ་མཐོང་མེད་པའི་ནང་བཞིན་ཅིག་བརྩིས་བཞག་གི་འདུག་ད་འདི་ཡིན་དུས་སྒང་ལ། ཁྱེད་རང་ཚོ་གིས་ཁྱེད་རང་ཚོ་བསམ་བློ་བཏང་རོགས་གྱིས། དངོས་གནས་ག་འདྲས་ཅིག་ལ་སླེབས་འདུག་མི་འདུག་ལབ་ནི་རེད་བ། ཨ་ནི་འདི་འདྲ་བོ་རེད། ད་ལྟ་ངས་ཁྱེད་རང་ཚོ་ལ་གཅིག་འདི་ལབ་སྙིང་འདོད་སོང་། ང་ཚོ་བོད་མི་རིགས་གཙང་མ་གཙང་རྐྱང་བཀྲུས་ནས་མ་དག་པ་ལབ་ནི་འདི་འདྲས་བྱས་ནས་འཚོལ་ནས་འགྲོ་གི་ཡོད་ན་ནི་དཔེ་ཁག་པོ་རེད། ག་ཅི་ལབ་ན་བོད་ནས་མར་ཡོང་ནས་རྒྱ་གར་ནང་ལོགས་ལ། མི་རིགས་གཞན་པ་མཉམ་པོ་འདྲེས་བཞག་གི་ཡོད་ད། ཕྱི་རྒྱལ་ལུང་པ་ཡོ་རོབ་ཁག་ལ་འགྲོ་ནས་དབྱིན་ཇི་མཉམ་པོ་འདྲེས་བཞག་གི་ཡོད་ད། ཨ་རིའི་ལུང་པ་ལ་ཡོང་ནས་ཡོ་རོབ་ནང་ལོགས་འདྲེས་བཞག་གི་ཡོད། ནེ་པཱལ་ལ་བསྡད་ནས་ནེ་པ་ལི་མཉམ་པོ་འདྲེས་བཞག་གི་ཡོད། གང་བསྡད་ཡོད། གང་བསྡད་ཡོད། རེད་བ། ད་ཁ་ཤས་ཀྱིས་ལབ་ན་སན་ནི་ལི་ཡོན་ནི་ཧཱཕ་བོད་པ་རེད་ལབ་མཁན་འདྲ་བོ་བྱས་འདུག་ར། དེ་འདྲ་འདྲ་བོ་བོད་པ་པན་ཇ་བི་མཉམ་པོ་ཆང་ས་རྒྱག་ནས་བསྡད་མཁན་དེ་འདྲ་མང་པོ་ཡོད་རེད། ཨ་ནི་དེ་བྱས་ནས་ཁྱེད་རང་ཚོ་བསམ་བློ་ཡག་པོ་བཏང་རོགས་གྱིས། ངས་འདི་ལབ་ཡ་ཡིན། དེ་བ་ཨ་རི་དེ་བ་ལ་ཡིན་ནའི་མི་རིགས་ནག་པོ་མཉམ་དུ་འདྲེས་བསྡད་མཁན་དེ་འདྲ་ཡོད་རེད། ག་རེ་ཟ། སི་པ་ནིཤ་མཉམ་པོ་འདྲེས་བསྡད་མཁན་ཡོད་རེད། དབྱིན་ཇི་མཉམ་པོ་ད་ཨ་ཅང་ཅང་ཡིན་ད་ཡིན་རེད་བ། འདྲེས་བསྡད་མཁན་མང་པོ་ཡོད་རེད། འདི་ཡིན་ཙང་བོད་པ་བཀྲུས་ནས་མ་དག་པ་གི་སྐད་ཆ་དེ་ནམ་ཡང་མ་བཤད་རོགས་བྱེད་རེད་བ། གང་བྱུང་བྱུང་ཚང་མ་ལ་ཡར་བསྡུས་ནས་བྱམས་པོ་བྱས་ནས་ཀེར་བྱས་ནས་ཡར་བསྡུ་ཡ་གི་སྐད་ཆ་བཤད་རོགས་བྱེད་མ་གཏོགས། མཐའ་ལ་ཕུད་ཡ་རྐྱང་རྐྱང་མཐའ་ལ་ཕུད་ཡ་རྐྱང་རྐྱང་གི་སྐད་ཆ་མ་བཤད་རོགས་གྱིས། ད་ག་ནང་བཞིན་རེད་བ། གཅིག་གི་ལས་ཀ་ཡག་པོ་ཅིག་བྱེད་འདོད་ན་སྔོན་མ་ང་འདྲ་བོ་ཅིག་ཡིན་ན་ང་ལ་ལབ་མྱོང་ཡོད། ད་ངས་ཀྱི་དེ་ང་སྐད་ཆ་ག་རེ་བྱས་ནས་སྟོན་གྱི་ཡོད་ལབ་ན། ང་པུ་རུབ་ཁྱེར་ཤོག་ལབ་ན་པུ་རུབ་ང་རང་རང་ཡིན་རེད་བ། དེ་ག་རེ་ལབ་ཀྱི་ཡོད་ལབ་ན། ཁྱོད་རང་གི་ལབ་ཡ་དེ་ཚོ་གང་ག་ཁྱོད་རང་གི་མ་ཏ་ལབ་སྐད་ཆ་རེད། ཁྱོད་རང་གི་པར་སོ་ནལ་རེད་ལབ་མཁན་འདྲ་བོ་བྱུང་སོང་རེད་བ། ཡིན་པ་ཆ། ད་ང་ལ་འབྲེལ་བ་བྱས་ནས་ཡོང་མཁན་དེ་ཚོ་བོད་ནས་མར་ཡོང་ནས། བོད་ནང་ལོགས་ལ་དེ་ག་ལབ་ཀྱི་རེད། སྲུང་སྐྱོབ་ཀྱི་དེ་ལ་བདེ་སྲུང་ལས་ཁུངས། བདེ་སྲུང་ལས་ཁུངས་ནས་བརྒྱུད་ནས་ཕྱིན་ནས་བོད་ལ་འགྲོ་ནས་ག་རེ་ཟ་བོད་དོན་སྐོར་ལ་ལས་ཀ་ལས་ནས་ཡོང་མཁན་དེ་ཚོ་ལ་ཨ་ནི་ཁ་རྡུང་བཏང་ནས་ཁྱོད་རང་ག་རེ་ཟ་འཁྱམ་འཁྱམ་བྱས་བསྡད་འདུག་ཁྱེད་རང་མ་ཡེ་ཁ་ཉོ་བྱས་བསྡད་འདུག་ལབ་ནས་དེ་འདྲའི་འདྲ་བོ་ལབ་ནས་ལོ་20་ཐག་རིང་པོ་བསྡད་ཡིན་ལབ་མཁན་དེ་འདྲ་འདུག་དེ་ཚོ་ལ་ཁྱེད་རང་ཚོ་གིས་བསམ་བློ་བཏང་དང་རེད་བ། འདི་ཁྱེད་རང་སོ་སོ་བོད་དོན་སྐོར་ལ་འགྲོ་བ་མ་རེད། པར་སོ་ནལ་སྐོར་ལ་འགྲོ་རེད། དེ་འདྲའི་འདྲ་བོ་སྐད་ཆ་གི་བྱས་ནས་ཁ་བཀག་རེད་ད་ལབ་ནི་རེད་བ། དེ་ནང་བཞིན་གྱི་ཡང་ད་ཁྱེད་རང་ཚོ་ད་དེ་འདྲའི་གནས་ཚུལ་མང་པོ་ཡོད། རེ་རེ་གཉིས་གཉིས་བྱས་ནས་བཤད་པ་ཡིན་ན་རྫོགས་ཡ་ཡོད་མ་རེད། དེ་བྱས་ནས་ཁྱེད་རང་ཚོ་པར་སོ་ནལ་པར་སོ་ནལ་མ་ལབ་པ་བྱས། དེ་ཡོངས་གྲགས་ལ་ཨ་ནི་ང་རང་ཚོ་མི་རིགས་ཀྱི་ཁ་བཀབ་ནས་ལྐུགས་པ་བཟོ་གི་འདུག་ལབ་ནི་མི་འདུག་ཨ་ནི་བསམ་བློ་བཏང་རོགས་གྱིས། ཁྱེད་རང་ཚོ་གི་སྐུ་མཁྱེན། དེ་ཚོ་ཚང་མ་ལ་ངེས་པར་དུ་བསམ་བློ་བཏང་རོགས་གྱིས། ད་ག་གཅིག་པུ་ཚད་ཀྱི་མ་རེད། ད་འདི་ཚོ་སྒང་ལ་ང་དང་ད་རོགས་པ་འགའ་ཤས་ཅིག་མཉམ་དུ་བསྒྲིགས་ནས་མི་དང་མི་ལ་ཕར་ཚུར་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ལས་ཀ་ལས་པ་ཡིན་ན་དཔེ་དུས་ཚོད་མང་པོ་བཏོན་དགོས་ཀྱི་ཡོད་ཙང་། ཨ་ནི་ཁ་ཐུག་ཁ་ཐུག་ལ་ལས་ཀ་ལས་ཐུབ་ཡ་ལ་དཀའ་ལས་ཁག་པོ་བྱེད་ཀྱི་འདུག་འདི་བྱས་ནས་ང་རང་འདུག་ཨོན་ལའིན་ལ་དུས་ཚོད་ག་དུས་རག་དུས་སྒང་ལ་ཤར་ཤར་ཤར་ལ་ཐོན་པ་ཡིན་མ་གཏོགས་དོན་དགའ་དྲགས་ནས་མེད། ཛ་དྲག་ལ་འཁེལ་གྱི་ཡོད་ཙང་ཨེ་འདྲས་ཐོན་བཞག་གི་ཡོད་མ་གཏོགས་གཞན་དེ་འདྲས་སྙན་གྲགས་དང་ཨེ་འདྲས་དགོས་ཡ་མི་འདུག་ཁྱེད་རང་ཚོ་གི་སྐུ་མཁྱེན་འདི་གང་མང་མང་བཀྲམ་རོགས་བྱེད། ཨ་ནི་ང་ཚོ་སུ་ལས་ཀམ་པི་ཊི་ཤན་བྱེད་དགོས་ཡ་མི་འདུག་ཀམ་པི་ཊི་ཤན་བྱེད་དགོས་ན་རོ་བྱེད་ན་བྱེད་ཡ་ལ་དཔེ་མང་པོ་འདུག་ལས་ཀ་དཔེ་མང་པོ་འདུག་ད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རོ་ད་འབུ་གྲོག་མ་ནང་བཞིན་རེད། གཅིག་འགྲོ་གི་རོ་འདི་གི་ག་རེ་བྱེད་ཀྱི་འདུག་འདི་གི་རྒྱབ་ལ་ཚང་མ་འགྲོ་གི་རེད། ཚང་མ་འདི་གི་རྐུབ་ཀྱི་རྗེས་ལ་འགྲོ་གི་རེད་མ་གཏོགས་ལམ་ཁ་གསར་པ་འཚོལ་འགྲོ་ཤེས་མཁན་དེ་འདྲ་སུ་ཡང་ཡོད་མ་རེད། སྔོན་མ་བོད་ནས་མར་སླེབས་དུས་སྒང་ལ་ཚང་མ་རྡོ་ལམ་ཁ་བཟོ་མཁན་ལ་རྡོ་ རྡོ་རུག་ནས་རྡོ་སྒལ་པ་ལ་འཁྱེར་ནས་ལམ་ཁ་བཟོ་མཁན་ནང་ལ་འགྲོ་རེད། དེ་ནས་བྱས་ནས་ཁ་ཤས་མ་ག་ས་ཚོང་ལས་ལ་འགྲོ་རེད། རེད་བ། སུ་ཊར་ཚོང་ས་དེ་བ་ལ་འགྲོ་རེད། ཁ་ཤས་ཟ་ཁང་ཟིན་ནས་བསྡད་ཡོད་རེད། ཚང་མ་འདི་ཚོ་རྐྱང་རྐྱང་རེད། ཨ་ནི་ཕྱི་རྒྱལ་ལ་སླེབས་སོང་ན་ཡང་མེད་ན་བེ་བི་སི་ཊིང་དང་ཤོས་ཁོ་རང་ལ་བེ་བི་སི་ཊིང་གཡོག་མོ་ལས་ཀ་བྱེད་ཡ་ལ་ད་ག་ས་ནང་གི་ལས་ཀ་བྱེད་ཡ་དང་སྐྱག་པ་ཕྱི་ཡ་དང་ཨ་ནི་དེ་ནས་ནར་སི་ཨ་ནི་དེ་ནས་ཁ་ཤས་བེང་ལ་ལས་ཀ་བྱེད་ཀྱི་ཡོད་ལབ་མཁན་འགྲོ། དེ་ཚོ་མ་གཏོགས་ལས་ཀ་གསར་བ་ཡོད་རེད་ད་མེད་པ་མ་རེད། རྒྱ་ཆེན་པོ་ཡོད་རེད། ཀམ་པི་ཊི་ཤན་ཡོད་མ་རེད། ཁྱོད་རང་བེང་ལ་ལས་ཀ་བྱེད་ཀྱི་ཡོད་ན་འདྲ། ཁྱོད་རང་ག་རེ་ཟ་བོད་དོན་སྐོར་ལ་བསྟན་འཛིན་བརྩོན་འགྲུས་ནང་བཞིན་འཐབ་རྩོད་བྱེད་ཀྱི་ཡོད་ན་འདྲ། བསྟན་འཛིན་བརྩོན་འགྲུས་ལ་ཀམ་པི་ཊི་ཤན་ཡོད་མ་རེད་ལབ་ནི། ཁོ་ལ་ཁོ་འདྲ་བོ་ཐོན་དགོས་མ་རེད། ཡིན་གཅིག་མིན་གཅིག་ང་ཚོ་མི་གི་ཀློན་སྟོན་དགོས་མ་རེད། ཌུབ་ལི་ཀེཊ་སྟོན་དགོས་མ་རེད་ད། We can be original in ourselves. ང་རང་ཚོ་ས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 ོ་ཨོ་རི་ཇི་ནལ་ཆགས་ཐུབ་ཡ་ཡོད་རེད། སོ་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 དོན་ཐུབ་ཡ་ཡོད་རེད། ལས་ཀ་བྱེད་ན་བྱེད་ཡ་མང་པོ་ཡོད་རེད། ད་ཁ་ཤས་ཀྱིས་བསམ་གྱི་ཡོད་འགྲོ། ང་ཨེ་འདྲ་མང་པོ་ཚོར་སོང་། ང་རང་ལས་ཀ་བྱེད་དུས་སྒང་ལ་ཤིཊ། འདི་ང་བྱེད་སྙིང་བྲོ་གི་མེད། འདི་ང་ག་རེ་བྱེད་ཀྱི་ཡོད། འདི་ང་བྱེད་སྙིང་བྲོ་གི་མེད། ཡིན་ནའི་ང་བྱེད་སྙིང་བྲོ་ས་འདི་ལ་པེ་ཤག་བབས་ཀྱི་མི་འདུག་ད་དཔེར་ན་ཆ་བཞག་ན་འདི་ངས་གཅིག་ལབ་ཀྱི་འདུག་བ། འདི་ལ་ང་ལ་པེ་ཤག་བབས་ཡ་མི་འདུག་ཡིན་ནའི་དུས་ཚོད་བཏོན་དགོས་ཀྱི་ཡོད་རེད། པེ་ཤག་ག་རེ་བྱས་ན་འདི་ང་རང་བྱེད་སྙིང་བྲོ་གི་ཡོད་རེད་བ། ངས་ཀྱི་ལབ་ཀྱི་ལབ་ཡ་དེ་ཚོ་ངས་ཧ་གོ་ཡ་དེ་ཚོ་ངས་ལབ་ཀྱི་ཡོད་རེད་བ། ཨེ་འདྲ་འདྲ་བོ་རེད། ཡིན་ནའི་ད་འདི་ང་གིས་བྱེད་ཀྱི་ཡོད། ངས་ང་ལས་ཀ་ཨེ་འདྲ་བྱེད། ང་ལ་ག་རེ་ཟ་ང་འདི་དཀའ་ལས་རྒྱག་ག་སླེབས་ཡིན། འདི་ང་མི་མང་དོན་དག་ལ་སླེབས་མེད། ད་ང་རང་དཀའ་ལས་རྒྱག་ནས་པེ་ཤག་བཟོ་ག་སླེབས་ཡིན། འདི་ཡིན་ནའི་ཡང་ང་ད་ལྟ་བོད་པ་མི་རིགས་ལ་སེམས་ཚ་ཡོད་ཙང་ང་བྱེད་ཀྱི་ཡོད་ལབ་ཡ་འདྲ་བོ་དེ་ཚོ་མེད་ད། དྲང་པོ་བཤད་འོ། ཁོ་རང་ཚོ་ལ་ཡིན་ན་རེད། ཉན་མཁན་དེ་ཚོ་ལ་ཡིན་ན་རེད། ཁྱོད་རང་ཚོ་སུ་ལ་ཚང་མ་ལོ་ཆུ་ཚོད་24་ཡོད་རེད། མི་གཅིག་ལ་སེ་ཀེན་གཅིག་ཐོབ་པ་ཡོད་མ་རེད་ད། ཚང་མ་ལོ་ལ་ཆུ་ཚོད་24་ཡོད་རེད། འདི་ལ་ག་འདྲས་བེད་སྤྱོད་བཏང་མ་བཏང་སོ་སོ་ལག་པ་ལ་ཡོད་རེད། སྔས་མ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་བི་ཌི་ཡོ་ཅིག་ཡོད་རེད། དེ་ནང་ལོགས་ལ་གསུངས་སོང་། ཁྱེད་རང་རེད་བ། ག་རེ་ཟ། ལི་ཝིང་ལབ་ན་ཁྱེད་རང་བདེ་ཤོས་རིང་ང་ལ་ཁྱེད་རང་གསོན་པོ་བྱེད་དགོས་རེད་བ། སི་ཊྲ་གལ་པི་རི་ཡོཌ་འདི་གི་དོན་དག་ལ་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ན། ཁྱེད་རང་ལས་ཀ་འདུག་རིགས་འདུག་ཚད་ནི་འདུག་རིགས་འདུག་ཚད་གང་ག་ལག་པ་འཐང་དགོས་རེད། ག་ཅི་ན་འདི་ལ་པེ་ཤག་ཡོད་རེད་ར། ལས་ཀ་འདུག་རིགས་འདུག་ཚད་ལབ་ན་ལས་ཀ་འདི་ལབ་དགོས་རེད་ད། སྐྱག་པ་ཕྱི་ཡ་དང་། ཨ་ནི་གསང་སྤྱོད་གཙང་མ་བཟོ་ཡ་དང་། ཨ་ནི་མི་གི་གཡོག་པོ་བྱེད་ཡ་འདྲ་བོ་དང་། ཨ་ནི་ཐབ་ཚང་ནང་ལ་ལས་ཀ་ད་ལས་ཀ་འདི་ཚོ་ཡིན་རྒྱུ་ལས་ཀ་ཆུང་ཆུང་མ་རེད། ལས་ཀ་ཆེན་པོ་རེད། ཡིན་ན་ཡང་ད་འདི་ཚོ་ལ་ང་ཚོ་གི་དམའ་བ་བཏང་དགོས་ར། རྐུབ་བཀྱག་སྒང་ལ་བསྡད་མཁན་དང་ཨ་ནི་སྨྱུ་གུ་གཡུག་མཁན་དེ་ཚོ་ལ་དཔེ་རྫིག་པོ་མཐོང་གི་ཡོད་དུས་སྒང་ལ། དྲང་པོ་བཤད་ན་འདི་ཚོ་ལ་སྙན་གྲགས་ཡོད་རེད། རེད་བ། འདི་ཡིན་དུས་སྒང་ལ། དེ་ཚོ་ཚང་མ་རི་ལེ་ཊེཌ་རེད། ད་ང་ད་ལབ་ཀྱི་ལབ་ཀྱི་ལ་ང་མང་པོ་མང་པོ་ང་རང་ཀླད་པ་ནང་ལོགས་ལ་དཔེ་མང་པོ་སླེབས་ཀྱི་འདུག་ར། ངས་འགྲེལ་བཤད་རྒྱག་ཡ་ལ་ང་འགོར་ས་རེད། དེ་འདི་འདྲས་ཡིན་དུས་སྒང་ལ་ད་ཁྱེད་རང་གི་བྱེད་སྙིང་བྲོ་དགོས་བསམ་ཡ་དེ་ག་འདྲས་འདྲ་བོ་རེད། དཔེ་ཡིན་མདོག་ཁ་བོ། མཐོང་ལ་མཛེས་པོ། བསམ་བློ་བཏང་ན་རྒྱ་ཆེན་པོ་དེ་འདྲས་ཡིན་དུས་སྒང་དེ་འདྲས་ལ་དཔལ་འབྱོར་ཡོད་མ་རེད། དེ་ཚོ་གང་ག་བྱེད་ཡ་ལ་དེ་ཞར་དང་ཞོར་ལ་བྱེད་ཀྱི་བྱེད་ཀྱི་ཁྱེད་རང་གིས་ཨ་ནི་ལས་ཀ་ཐབས་སྡུག་པོ་དེ་ཚོ་ལས་ཀྱི་ལས་ཀྱི་བྱེད་དགོས་ཀྱི་ཡོད་རེད་ལབ་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གི་བཤད་ཚད་ཨེ་འདྲས་ཅིག་འདུག་ད་བི་ཌི་ཡོ་ཅིག་འདུག་སྔས་མ་ངས་ལོ་བརྒྱད་དགུ་སྔོན་ལ་མཐོང་སོང་རེད་བ། དེ་འདྲས་འདྲ་བོ་ཅིག་ད་འདི་ཚོ་གང་ག་ལ་གོ་རྒྱུ་ཡོད་རེད། གོ་རྒྱུ་ཡོད་དུས་སྒང་ལ་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་བསམ་བློ་བཏང་རོགས་གྱིས་ལ་ངས་འོ་འདི་ཞུ་ཡ་ཡིན་ར། ཨ་ནི་ག་ལབ་དགོས་རེད་ད། ལས་ཀ་བྱེད་ན་བྱེད་ཡ་དཔེ་མང་པོ་འདུག་ད་ད་ལྟ་ཌི་ཇི་ཊ་ལི་ལབ་ཀྱི་འདུག་བ། ཌི་ཇི་ཊ་ལི་ལབ་དུས་སྒང་ལ་ངས་འདི་གཅིག་སྟོན་གྱི་གྲོགས་སྐར་མ་གཅིག་ཞུ་ཨ་ཁྱེད་རང་ཚོ། ངས་ད་རིང་གི་སྐད་ཆ་བཤད་ཡ་འདི་ཚོ་ཚང་མ་རེད་བ། Oh my god. ངས་ད་རིང་གི་སྐད་ཆ་བཤད་ཡ་འདི་ཚོ་ཚང་མ་ག་རེ་ཡིན་ལབ་ན། འདི་དང་འབྲེལ་བ་ཡིན། ག་ལབ་ཀྱི་རེད། ང་རང་ཚོ་གི་མི་རིགས་ནང་ལོགས་ལ་ཀམ་པི་ཊི་ཤན་མི་འདུག་འདི་གཅིག་པུ་ཚད་ཀྱི་མ་རེད། ཀམ་པི་ཊི་ཤན་བྱེད་དགོས་ཡ་མི་འདུག་ཨ་ནི་མི་གཅིག་ལ་དཔེ་ཡག་པོ་ལབ་ནས་ཡག་དྲགས་ནས་ཡག་བཀྱག་ཡ་དང་། མི་གཅིག་ལ་སྡུག་ཅག་ལབ་ནས་ཊར་གེཊ་བཟོ་ཡ་དང་། ཨ་ནི་ཡག་པོ་ཡིན་ན་ཡག་ཆེ་བའི་གི་ཊར་གེཊ། སྡུག་ཅག་ཡིན་ན་སྡུག་ཆེ་བའི་གི་ཊར་གེཊ་བཟོ་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་མི་འདུག་ལབ་ནས་ངས་ལབ་ཡ་དེ་འོ་དེ་གཅིག་ཡིན་རོ། ད་ཁ་སང་ད་ད་རིང་འོ་དེ་སྐད་ཆ་བཤད་དེ། ཨ་ནི་ལས་ཀ་བྱེད་ན་བྱེད་ཡ་དཔེ་མང་པོ་འདུག་ཁྲོམ་པའི་ནང་གི་སྦལ་པ་རྐྱང་རྐྱང་ཐོན་དགོས་ཀྱི་མི་འདུག་ལས་ཀ་བྱེད་ན་བྱེད་ཡ་ལ་དཔེ་མང་པོ་འདུག་འདི་དང་མཉམ་དུ་ཨ་ནི་ལས་ཀ་བྱེད་དང་མ་བྱེད་བྱེད་ཡ་ལ་རེད་བ། ཡིན་གཅིག་མིན་གཅིག་སུ་ཊར་བཙོང་དགོས་ཡ་མི་འདུག་ཡིན་གཅིག་མིན་གཅིག་མི་གི་གཡོག་པོ་བྱེད་དགོས་ཡ་ལ་མི་འདུག་ཟེར་བ། ད་ཁ་སང་ངེད་ཀྱི་སྡེ་བ་ལ་གཅིག་བཀྲམ་པ་ཡིན། ངས་ཁ་སང་བཀྲམ་གྱི་ཡིན་ད་དཔེ་ལབ་ཡིན་རོ། ཁྱེད་རང་ཚོ་ལ་གོ་ཡིན་ན་མེད་ན་རོ། ཁྱེད་རང་ཚོ་དེ་གཅིག་གཟིགས་རོགས་གྱིས། Asia Freedom Institute ལབ་ནི་རོ། འདི་འདུག་བ། ཌོ་ལར་50 100 250། ད་འདི་ཚོ་འདི་གཅིག་རེད་རོ། ཨ་ནི་ང་ཚོ་ལ་འདི་ཚོ་དགོས་ཡ་མི་འདུག་ད་ལབ་ནི། ད་དེ་ལ་ག་རེ་ལབ་ཀྱི་འདུག་ལབ་ན་རེད་བ། ཨེ་འདྲས་འདུག་རེད་བ། ད་དེ་བོད་ཡིག་གི་ཡང་སྲིད་འདྲ་བོ་ཅིག་ཨེ་འདྲས་ཅིག་ཡོད་དུས་སྒང་ལ་འདི་ང་ཚོ་དངོས་གནས་སེམས་འཚབ་སྐྱེ་ཡ་རེད་ཤག་ང་ཚོ་བཀའ་ཤག་གི་འདི་ཧ་གོ་གི་ཡོད་རེད་པས། འདི་ཝེབ་སའིཊ་འདི་སུས་བཏོན་པ་རེད། སུ་དང་འབྲེལ་བ་ཡོད་རེད། འདི་རྒྱབ་ལོགས་ལ་རྒྱབ་ལྗོངས་ལ་སུ་ཡོད་རེད། རེད་བ། ཨ་ནི་འདི་ཁྱུག་དབྱིངས་འདི་གང་ག་ཨེ་འདྲས་One Tibet ཨེ་འདྲས་འདྲ་བོ་བྱས། ཨ་ནི་ཁྱུག་དབྱིངས་བྱས། ཨ་ནི་Freedom Hour། འདི་ཚོ་ཚིག་དཔེ་མཐུག་པོ་སྦོམ་པོ། ཕྱོགས་གཅིག་ནས་བལྟས་ན་སྙན་ངག་ནང་བཞིན་འདྲ་བོ་འདི་ཚོ་ག་རེ་རེད། ག་འདྲས་བྱུང་གི་ཡོད་རེད་ལབ་འགྲོ་ར། འདི་ཚོ་ལ་ནི་ང་ཚོས་ཀྱི་བསམ་བློ་གཅིག་བཏང་ནས་སོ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 ་ལ་དྲི་བ་བསྐུར་ཡ་དང་ཕར་ཚུར་དྲི་བ་བསྐུར་ཡ་ཅིག་ཆགས་ཀྱི་མི་འདུག་པས། རེད་བ། འདི་དང་གཅིག་རེད་བ། དེ་བ་ལ་ག་རེ་ལབ་འདུག་ལབ་ན། དེ་ཡང་སྲིད་དེ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་ཀྱི་སྒང་ལ་ཨ་ནི་ང་ཚོས་ཀྱི་དེ་འདྲའི་ཨིན་སི་ཊི་ཊུ་ཤན་ཕྱེ་གི་ཡོད་ལབ་ནས་ནི་ཨེ་འདྲ་འདྲ་བོ་ཞིག་འདུག་ད་འདི་སྒང་ལ་ངས་ག་རེ་ག་རེ་དེ་བ་ལ་ཡི་གེ་བྲིས་འདུག་ཁྱེད་རང་ཚོ་གི་གཟིགས་ཀྱི་ཡོད་པས། ཀྱི་པར་གཅིག་པོ་བཏང་ནས་ལའིཀ་སྤྲད་ཀྱི་ཡོད་པས། དངོས་གནས་འཐབ་རྩོད་བྱེད་མཁན་ཡིན་པས། དངོས་གནས་ངས་ཁ་རྩང་ནས་ང་ཚོ་སྐད་ཆ་བཤད་བསྡད་དུས་སྒང་ལ་ཁ་ཤས་ཀྱིས་ཁྱོད་དཔའ་མོ་རེད་ལབ་འདུག་ང་དཔའ་མོ་ཆགས་དགོས་མི་འདུག་ངེད་ཀྱི་སྐད་ཆ་ཉན་གྱི་ཡོད་ན་འདི་ཚོ་ཡང་མིག་མཐོང་གི་འདུག་བས། བོད་ཡིག་ཀློག་ཤེས་མཁན་དེ་ཚོ་བོད་ཡིག་ཚིག་དག་ག་རེ་བོད་ཀྱི་ཚིག་དག་པོ་ཡོད་མཁན་དང་བོད་ཡིག་ཡག་པོ་ཤེས་མཁན་དེ་ཚོ་གིས་དེ་ཚོ་རེ་རེ་གཉིས་གཉིས་བོད་ཡིག་ནང་ལོགས་ལ་མ་ག་རེ་ཟ་འགྱུར་བ་བཏང་ནས་ཨ་ནི་བོད་པའི་གི་མི་ལ་གོ་རྟོགས་སྤེལ་གྱི་ཡོད་པས། རེད་བ། ངེད་ཀྱི་འབོད་སྐུལ་ཡིན་ད། ཨ་ནི་དེ་ཨེ་འདྲ་འདྲ་བོ་ཅིག་འདུག་རེད་བ། ཨ་ནི་འདི་གང་ག་ཁྱེད་རང་ཚོ་མིག་ལྟ་ཕར་ལྟ་ནས་ཟུར་ལྟ་ནས་ལེབ་ངོ་ཤེས་ཀྱི་འདུག་བས། དེ་ཚོ་ཚང་མ་ག་རེ་རེད། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ལ་ཇུས་གཏོགས་བྱེད་དང་མ་བྱེད་བྱེད་ཀྱི་འདུག་དེ་ཚོ་ཨེ་འདྲ་བྲིས་འདུག་བ། འདི་ངས་པར་གཅིག་པོ་བླུགས་མེད་ད། ངས་འདི་འདྲའི་ཐིག་སྐོར་གཅིག་པོ་འདི་འདྲའི་ཨེ་འདྲ་སྒོར་སྒོར་གཅིག་སྒོར་སྒོར་གཅིག་པོ་བཟོས་མེད་ད། འདིའི་གཡས་གཡོན་ལ་ངས་ཡི་གེ་མང་པོ་ཅིག་བྲིས་ཤག་འདི་ཚོ་ཚང་མ་ཁྱོད་རང་ཚོ་ལ་ཆུ་ཚོད་24་ཡོད་རེད། ང་ལ་ཡང་ཆུ་ཚོད་24་ཡོད། དེ་ཚོ་ལ་དོ་སྣང་བྱེད་ཡིན་པས། དེ་ཟུར་ལ་ངས་ཡི་གེ་བྲིས་འདུག་བ། དེ་ཚོ་ལ་དོ་སྣང་བྱེད་ཡིན་པས། ད་ག་ནང་བཞིན་དེ། ཡི་གེ་པར་20་ཡོད། པར་20་རེ་རེ་གཉིས་གཉིས་ལ་ངས་ཡི་གེ་དེ་ཚོ་བྲིས་ཡོད། ཁྱོད་ཚོ་དེ་ཚོ་གང་ག་ལ་ཁྱོད་ཚོ་དོ་སྣང་ཡོང་གི་འདུག་བས། གཅིག་གཟིགས་རོགས་གྱིས་དང་། རེད་བ། འདིའི་ཆེད་ནས་ཁྱེད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་གྱིས། ང་ཚོ་གི་ད་ལྟ་གནས་ཚུལ་འདི་དཔེ་ཛ་དྲག་ལ་སླེབས་ཤག་ངས་ལབ་ཡ་འདྲ་བོ། ཁ་སང་ཕྱི་ཟླ་3་པའི་གི་ཏ་རིག་1་དེ་བ་ལ་ཁེ་ན་ཌ་ལ་འདི་སྐད་ཆ་འདི་ཐོན་ཤག་ད་ད་ལྟ་ནིའུ་ཡོག་ནང་ལོགས་ལ་སྐད་ཆ་འདི་ཡོང་གི་འདུག་ང་ཚོའི་སྤྱི་ཚོགས་ག་བ་ཡིན་ན་རེད། རྒྱ་མི་གི་མཉམ་དུ་ད། རྒྱ་མི་ལ་ཁ་གཏད་བཅག་མཁན་སུ་དང་སུ་མོ་གོ་ཡིན་ན་དེ་ཚོ་ཚང་མ་གི་ད་ག་ལབ་དགོས་རེད། ཀོ་མུ་ནི་ཊི་ཡོད་རེད་བ། ཀོ་མུ་ནི་ཊི་ནང་ལོགས་ལ་ཨ་ནི་དབྱེ་བ་སྤེལ་གྱི་འདུག་རིགས་དང་རིག་གཞུང་ཆོས་དང་ཆོས་ལུགས་གང་ག་ལ་དབྱེ་བ་སྤེལ་གྱི་འདུག་ལབ་ནི་ལབ་ཀྱི་འདུག་དེ་འདྲས་ཀྱི་རྙོག་དྲ་འདུག་ད་ཁྱེད་རང་ཚོ་སུ་ཡིན་ན་རེད། དངོས་གནས་བྱེད་ཀྱི་ཡོད་ན་རེད། གཟབ་གཟབ་བྱེད་དགོས་ཡ་གི་དུས་ཚོད་ཅིག་སླེབས་ཤག་ཁྱེད་རང་གང་ལྟར་མ་ལྟར་ང་ག་རེ་ལ་ཕངས་ཀྱི་འདུག་ལབ་ན། ང་ཚོ་གྱོང་རག་ས་དེ་ང་ཚོ་བོད་པ་ལ་རག་གི་འདུག་བསམ་ནས། གྱོང་རག་གི་འདུག་བསམ་ནས་སེམས་འཚབ་སྐྱེས་ནས་ལབ་རྒྱུ་ཡིན། ཉི་མ་དང་པོ་ནས་ལབ་རྒྱུ་ཡིན། ད་ལྟ་ཡིན་ནའི་ང་འབོད་སྐུལ་ད་ག་རང་ཞུ་གི་ཡོད། ད་རེས་ང་ག་རེ་ཟ། བོད་པའི་གི་གྲོས་ཚོགས་ནང་ལོགས་ལ་སྐད་ཆ་བྱུང་རྒྱུ་དེ་ནང་ལོགས་ལ་ཚང་མ་གི་བསམ་བློ་བཏང་རོགས་བྱེད། ཡ་བཟོ་དགོས་འདུག་དང་མ་ཤི་དགོས་འདུག་ཟེར་བ། ང་རིན་པོ་ཆེ་ལ་ལྟ་དགོས་འདུག་ད། ང་རང་ཚོ་གི་བོད་པའི་གི་འཐབ་རྩོད་ལ་ལྟ་དགོས་འདུག་ང་འདྲ་བོ་ཅིག་གི་བོད་སྒྲ་རྒྱག་རྒྱུ་དེ་ངའི་གི་སྐད་ཆ་མ་རེད་ད། ང་ཚོ་བོད་མི་མང་མང་པོ་ཅིག་གི་སྐད་ཆ་རེད། དེ་ཚོ་ཚང་མ་བསྡོམས་ནས་སྐད་ཆ་ག་བ་སྐད་ཤུགས་ག་བ་ལ་སླེབས་ཀྱི་འདུག་སྐད་ཤུགས་ག་བ་ལ་ཐུག་གི་འདུག་ལབ་དུས་སྒང་ལ། ང་ཚོ་མི་རིགས་ལ་བདག་པོ་འཕྲོད་ཀྱི་མི་འདུག་ལབ་དུས་སྒང་ལ། ད་ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་གི་ཁ་འཛིན་སོ་སོ་གཙང་མ་བཟོ་བ་མ་ཟད། གཞན་པ་ནག་པོ་འདི་ལ་དཀར་པོ་བཟོ་ཡ་གི་འཐབ་རྩོད་བྱེད་ཡ་འདྲ་བོ་དེ་འདྲ་གི་འཐབ་རྩོད་འདི་མ་བྱེད་རོགས་གྱིས། ད་རིང་ཁྱེད་རང་ཚོ་གྲོས་ཚོགས་ཀྱི་བློ་ཁོག་བྱས་ནས་ཁྱེད་རང་ཚོ་གིས་ང་ཚོ་ལ་མིག་དཔེ་ཡག་པོ་ཅིག་སྟོན་རོགས་གྱིས། འདི་དུས་འདི་ད་རིང་སླེབས་ཤག་ཁྱེད་རང་ཚོ་གིས་ཡག་པོ་བྱས་ནས་བསམ་བློ་བཏང་རོགས་གྱིས་ལབ་ནས། ངས་ད་ལྟ་འདི་རང་ལབ་ཡ་ཡིན། ནི། སྐྱ་མ་ནི་ང་གི་ག་ལེ་ག་ལེ་འདི་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་སུ་ཡིན་ནའི་ར་ཁ་ཤས་ཀྱིས་ང་ལ་མང་པོ་ཕོན་བཏང་གི་འདུག་སྐུ་མཁྱེན། ང་ལ་ངས་ད་ཅི་ལབ་ན་ཤི་རེད། ཆུ་ཚོད་24་ཁྱེད་རང་ལ་ཡོད་རེད། ང་ལ་ཡོད་རེད་ར། ངས་ཀྱི་ཁ་འཛིན་ལབ་ཡིན། ང་ཚོ་ལས་ཀ་ལས་འགུལ་ཨེ་འདྲ་འདྲ་བོ་ཅིག་སྤེལ་གྱི་ཡིན་ལབ་ནི་ར། ང་ལ་རོགས་པ་དགོས་ཀྱི་འདུག་ཡིན་གཅིག་མིན་གཅིག་ངས་ཀྱི་རང་ཤེས་དགོས་ཡ་ཡོད་མ་རེད། ངས་ཁ་འཛིན་ལབ་པ་ནང་བཞིན། བུད་མེད་ཀྱི་བཙན་གཡེམ་བྱུང་རྒྱུ་གི་སྐད་ཆ་འདི་གང་ག་ཁྱེད་རང་ཚོ་ཚང་མ་ང་ལ་སྒུག་དགོས་ཡ་ཡོད་མ་རེད་ད། ངས་ལབ་དགོས་འདི་ལབ་ཚར་ཡིན། བོད་སྒྲ་བརྒྱབ་ཚར་ཡིན། ད་ཁྱེད་རང་ཚོ་གི་བྱེད་ཤོག་ཨ་ལབ་འགྲོ། དེའི་ནང་བཞིན་གྱི་ད་ བཙན་གཡེམ་གྱི་སྒང་ལ་ཁ་ཚིག་སྤེན་པ་སྒྲོལ་མ་དང་ང་གཉིས་གཉིས་ཀྱི་ལས་འགུལ་ཅིག་འགོ་བཙུགས་ཡིན། ཡིན་གཅིག་མིན་གཅིག་ང་གཉིས་གཉིས་ལ་སྒུག་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་སུ་དང་སུ་མི་དགོས་དོན་ད་ག་རང་ལ་ཧེཤ་ཊེག་ལབ་ནི། Sexual assault ལབ་ནི་ཁྱེད་རང་ཚོ་གི་སྐད་ཆ་བཤད་དགོས་ཡ་དེ་ཚོ་ཁྱེད་རང་ཚོ་འདུག་བཤད་ན་ཡང་འགྲིག་གི་རེད། ཨ་ནི་ད་ག་ནང་བཞིན་གྱི་ད་ངས་ཁ་ཚིག་མཛུ་གུ་ཁོ་ར་བཙུགས་ནས་ལབ་ཡིན་ད། མཛུ་གུ་ཁོ་ར་བཙུགས་ནས་ལབ་ཡིན། ཆོས་འཕེལ་ཐུབ་བསྟན་འདི་རྐུ་མ་རེད་ད་ལབ་ནི། ད་འདི་དེ་ཆོས་འཕེལ་ཐུབ་བསྟན་འདི་སྦེལ་ཀོབ་པའི་གཞིས་ཆགས་ལ་བསྡད་ཀྱི་འདུག་ཨ། ད་སྦེལ་ཀོབ་པའི་གཞིས་ཆགས་ཀྱི་མི་མང་ཚོ་ལ་ངས་འབོད་སྐུལ་ཡིན། ཁོ་ཁོ་རང་གི་རྐུབ་བཀྱག་འདི་བཞག་ན་ཡག་པོ་རེད། མ་བཞག་ན་ཁྱོད་རང་ཚོ་གི་ག་རེ་བྱེད་ཀྱི་འདུག་རྔ་ལ་དཔའ་བའི་འཆམ་འདི་ཁྱོད་རང་ཚོ་འཁྲབ་རོགས་བྱེད་ཨ་ལབ་ནི། ངས་ལབ་ཚར་ཡིན་ད། ངས་ལབ་ཚར་ཡིན་ལབ་ནི། ད་ལབ་ངེས་ཀྱི་ལབ་ཀྱི་འདུག་མོ་དཔའ་མོ་རེད་དཔའ་མོ་རེད། ང་ཚོ་ལ་དཔའ་མོ་དགོས་ཡ་མི་འདུག་ང་ཚོ་ལ་དཔའ་མོ་དང་དཔའ་མོ་དགོས་ཡ་མི་འདུག་ཁྱེད་རང་ཚོས་ཀྱི་ལབ་ངེས་ལབ་ཀྱི་འདུག་ལབ་དུས་སྒང་ལ་བྱེད་ངེས་ཀྱི་བྱེད་ཤོག་ད། འདི་ལ་ལབ་སྲོལ་ཡོད་རེད་བ། ག་ས། ཞབས་བྲོ་ཆིག་སྒྲིལ་ཆིག་སྒྲིལ་ཕྱི་ལ་འདྲེ་མོ་རྒྱབ་ཤོག་ཞབས་བྲོ་ཟུར་སྒྲིལ་ཟུར་སྒྲིལ་ཟུར་ལ་འདྲེ་མོ་རྒྱབ་ཤོག་ནང་བྲོ་ཡི་མཆོད་པ་འདུག་སེ་བྱས་ཕུལ་དགོས་ལབ་ནི། ལབ་སྲོལ་ཡོད་རེད་ད། འདི་ཁྱེད་རང་ཚོ་སེམས་ལ་ཉར་རོགས་གྱིས་ལབ་ནི། ད་སྐུ་གཅིག་རྒྱལ་བ་རིན་པོ་ཆེ་སྔོན་མ་སྔོན་མ་ནས་དཀའ་ལས་རྒྱབ་དང་མ་རྒྱབ་ཆོས་དང་སྲིད་གཉིས་ཀྱི་སྒང་ལ་ག་ཚོད་བྱས་ས་རེད། བྱས་ན་བྱེད་ཀྱི་འདུག་ལབ་མཛུ་གུ་བཙུགས། ད་ཡ་ལབ་ནས་ད་འགྲིག་གི་མི་འདུག་ཆོས་དང་ཆབ་སྲིད་གཉིས་མཉམ་དུ་དཀྲུགས་ན་ཡག་པོ་མི་འདུག་བསམ་ནས་ད་ཁོང་རང་གིས་ད་བསམ་བློ་བཏང་ནས་མར་ཆབ་སྲིད་བཞག་པ་རེད། མི་མང་ལ་གནང་བ་རེད། རེད་བ། མི་མང་ལ་གནང་། ངས་ཟླ་གོ་ཁ་ཚིན་ལབ་པ་ནང་བཞིན་རེད། སྲིད་སྐྱོང་དང་པོ་གཉིས་པ་རང་སྤྲད་རེད། ད་འདི་སྤྲད་རྒྱུ་འདི་ལ་ཁྱོད་དང་ང་ལབ་ནས་འཛིང་ཤ་རྒྱག་ཡ་གི་དུས་ཚོད་ཅིག་སླེབས་སོང་ན་བློ་ཕམ་ག་ཚོད་ཆེན་པོ་མ་རེད་པས་ལབ་ནི། རེད་བ། མི་གཅིག་ལ་ཆུ་ཚོད་24ཡོད་རེད་ལབ་ཡ་དེ་ཁྱོད་དང་ང་གཉིས་གཉིས་ལ་གཅིག་པོ་ལབ་ཀྱི་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་ལབ་ལབ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཆུ་ཚོད་24གཅིག་པོ་ཡོད་རེད། སེ་ཀན་གཅིག་ཐོབ་པ་ཡོད་མ་རེད། དེ་ཡིན་ཙང་ཁོང་རང་གི་སྔོན་མ་ནི་བི་ཌི་ཡོ་ཅིག་ཡོད་རེད། ཨིན་ཇི་ཅིག་གིས་བྲིས་ཡོད་རེད། What do you like to do, I mean, for yourself? ཁྱེད་རང་སོ་སོའི་དོན་དག་ལ་ག་རེ་བྱེད་སྙིང་བྲོ་གི་འདུག་ལབ་དུས། His Holiness said, ང་རང་དུ་ཆོས་རྐྱང་རྐྱང་བྱེད་སྙིང་བསྡད་སྙིང་བྲོ་གི་འདུག་ད་གལ་སྲིད་ཁྱེད་རང་ཚོ་ཨི་མེ་ཇིན་བྱེད་དང་ར། རྒྱལ་བ་རིན་པོ་ཆེ་ཆོས་གཅིག་པོ་བྱེད་ནས་བསྡད་ཡོད་ན་ང་ཚོ་གི་ཆབ་སྲིད་དེ་ག་པར་སླེབས་ཡོད་འགྲོ། ང་ཚོ་གི་བོད་ཀྱི་འཐབ་རྩོད་དེ་ག་པར་སླེབས་ཡོད་འགྲོ། དེ་བྱས་ནས་མཚམས་མཚམས་ར་བ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོགས་པ་ཆགས་ཡ་དེ་ཚོ་ག་པ་ནས་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད། དེ་ཚོ་བློས་བཀལ་ད། བློས་བཀལ་གྱི་འདུག་བསམ་ནས་བློས་བཀལ་ཡ་གི་ལས་ཀ་དེ་བྱེད་ད། བློས་བཀལ་གཅིག་པུ་འགྲིག་གི་ཡོད་མ་རེད་ད། ཕར་ཕྱོགས་བློས་བཀལ་ས་དེ་གས། ང་ལ་བློས་བཀལ་གྱི་འདུག་ད། ང་ལ་ཡིད་ཆེས་བྱེད་ཀྱི་འདུག་ད། དེ་འདྲས་ཡིན་ན་ཡིན་ད་ཡིན་ལབ་ནས་དེ་འདྲས་ཡིན་ཤག་ཤག་གི་ལས་ཀ་ཅིག་བྱེད་རོགས་བྱེད་ད། རེད་བ། དེ་ཚོ་གང་ག་ཡོང་གི་མ་རེད། ཆུ་ཚོད་24ད་ལྟ་སྤེན་པ་ཚེ་རིང་ལགས་ལ་ཡོད་རེད། ང་ཚོ་ལ་ཡོད་རེད་ད། ལས་ཀ་ག་རེ་ལས་ཀྱི་ཡོད། ད་ལྟ་གྲོས་ཚོགས་ནང་གི་གྲྭ་པ་དེ་ཚོ་འདུག་ཨ། འགྲིག་གི་མི་འདུག་འགྲིག་གི་མི་འདུག་སྤེན་པ་ཚེ་རིང་ལ་མིང་དང་པོ་ཅོ་མི་འདུག་ལབ་ནས་བཞག་སོང་ཨ། ཅོ་མི་འདུག་ལབ་ནས་མིང་བཞག་མཁན་ཁོ་རང་རང་རང་ངེད་ཀྱི་ལན་འདེབས་ཡིན་ད། ད་ལྟ་གྲོས་ཚོགས་ནང་ལ་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་བྱེད་ཀྱི་མེད། ཤི་གི་ཡིན་ལབ་མཁན་རྐྱང་རྐྱང་དེ་ཚོ་ལ་ཁྱེད་རང་མིང་ག་རེ་བཞག་ཡ་ཡོད་ལབ་ནས། དེ་བྱས་ནས་ཁ་རྒྱག་པ་མང་པོ་བཤད་ན་རོ། བཤད་ནས་བཤད་རྩིས་ཡོད་མ་རེད། དེ་བྱས་ནས་མཐའ་ཡོད་མ་རེད་ད། བདེན་པ་ལ་མཐའ་ཡོད་མ་རེད། ག་བ་ག་ས་ནས་ཐོན་ཡོང་གི་རེད་ལབ། ངས་འོང་དེ་ལབ་དེ་སྐད་ཆ་དེ། ང་སུ་གའི་རྒྱབ་ལྗོངས་མེད་ད། ང་སུ་གའི་རྒྱབ་ལྗོངས་མེད། ངས་ལབ་རྒྱུ་འདྲ་བོ་རེད། རྐུབ་བཀྱག་སྒང་ལ་བསྡད་མཁན་དེ་ཚོ་ལ་ང་ཚོ་གི་སྐད་ཆ་བཤད་དགོས་ཡ་ཡོད་མ་རེད། ང་ཚོ་བོད་ཁྲག་དེ་ང་ཚོ་ཡོངས་གྲགས་ཀྱི་དོན་དག་ལ་རྒྱག་གི་ཡོད་རེད། དེ་ཡིན་ཙང་ཁྱེད་རང་ཚོ་གི་ངེས་པར་དུ་སེམས་ལ་ཧ་གོ་བ་བྱེད་རོགས་གྱིས། དེ་ག་བ་ལ་ག་འདྲས་བྱེད་དགོས་ཀྱི་འདུག་རེད་བ། དེ་ཚོ་ལ་ཡིན། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ཡིན་ན་རེད་བ། ངས་བཀའ་ཤག་ལ་ཡིན་ན་འབོད་སྐུལ་ཡིན། བཀའ་ཤག་ཡིན་ན་རེད། I don't know whoever is responsible for, like, you know, ཁོ་རང་ཚོ་ལ་ད་རི་ཊ་ཡར་མེན་འདྲ་བོ་དང་པེན་ཤན་འདྲ་བོ་སྤྲད་ཡ་ཡོད་ན་མ་སྤྲད་རོགས་གྱིས། We need to know whether or not he is receiving those. ག་ལབ་ན་ཁོའི་གི་ཁོ་རང་གི་མི་ཚེ་ཧྲིལ་པོ་ལ་ལབ་ཀྱི་འདུག་ཁ་ཚ་བསོད་ནམས་ལྷ་མོ་གི་ཁོ་རང་མི་ཚེ་ཧྲིལ་པོ་ལ་ར་ག་རེ་བྱས་ཡོད་ན་ར་ལས་ཀ་བྱས་དང་བྱས་ཡོད་རེད། དེ་ལ་ཁོ་ལ་གླ་ཕོགས་རག་ཡོད་རེད་ད། ང་ཚོ་ལ་ངོམ་སོ་མེད་ད། གླ་ཕོགས་རག་ཡོད་རེད། དེ་ཡིན་ཙང་ངོམ་སོ་སྐར་མ་གཅིག་མེད། ཁོ་གི་ག་རེ་བྱས་ནས་དེའི་ནང་ལོགས་ལ་གསོལ་རས་དང་མིང་དང་གོང་ས་དང་ག་རེ་རག་ཡོད་ན་གང་ག་མར་བཤུ་རོགས་གྱིས། དེ་རྒྱ་གར་གྱི་ཁྲིམས་ནང་ལོགས་ལ་ཡིན་ནའི་རོ་ཨ། རྒྱ་གར་ནང་ལོགས་ལ་ཡིན་ནའི་ད་MPདང་ག་རེ་ཟ་མན་ཏྲི་དང་དེ་ཚོ་ཚང་མ་སྐྱག་རྫུན་རྫུན་མ་བྱེད་མཁན་དེ་ཚོ་བཙོན་ཁང་སླེབས་དགོས་ཡ་སླེབས་ཀྱི་འདུག་ཨ། མར་འཕྲོག་དགོས་ཡ་འཕྲོག་གི་འདུག་ཨ། རཱཤ་ཊྲ་པ་ཏི་གི་ག་རེ་ག་རེ་ག་རེ་སྤྲད་ཡོད་མཁན་དེ་ཚོ་གང་ག་མར་འཕྲོག་གི་འདུག་བ། དེ་འཕྲོག་དགོས་ཀྱི་ཡོད་ད་ཟེར་ནས་ངས་འོ་འདི་གཅིག་ཞུ་ཡ་ཡིན། སྐད་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས་སྐད་ཆུང་རུ་ཆུང་འགྲོ་གི་མ་རེད་ད་ཟེར་ནས་ངས་ཁ་ཚིག་ལབ་ཡིན་པ། སེམས་ཤུགས་ནམ་ཡང་ཆག་གི་མེད་ད། སྐད་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད། ད་ད་ལྟ་འདི་ལ་མང་པོ་མཐུད་ཡོང་གི་རེད། ག་ལ་བདེན་པ་རེད་བ། སྐད་ཆ་བདེན་པ་ཡིན་དུས་སྒང་ལ་ཡོངས་གྲགས་རེད། ཡོངས་གྲགས། ཡོངས་གྲགས་ལབ་དུས་སྒང་ལ་ཨིན་ཊར་ནེ་ཤ་ནལ་རེད། ཡུ་ནི་ཝར་སལ་རེད། ཡུ་ནི་ཝར་སལ་ཊུ་རུཐ། འདི་ཡིན་ཙང་ངས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཁྱེད་རང་ཚོ་གི་འདི་ཁ་ཆ་སྐད་ཆ་འདི་གོ་བརྡ་འཕྲོད་ཀྱི་འདུག་པས་ལབ། གོ་བརྡ་འཕྲོད་ཀྱི་འདུག་ན་གང་མང་མང་བཀྲམ་རོགས་གྱིས། ཐུགས་རྗེ་ཆེ།